དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། ཨོ་གྲོགས་པོ་རྣམ་པ། དེ་རིང་ང་ཚོ་འགྲོ་དགོས་ས་ཆ་ཡིན་ན་སྡེ་དགེ་གི་དམེ་ཤུལ་ཨོ་ཟེར་ས་དེ་ན་རེད། གཤམ་ནས་ང་ཚོ་བོད་ཀྱི་གླུ་བ་བདེ་སྐྱིད་ཚེ་རིང་གིས་ཚང་མ་ལ་ཨོ་གཞས་གཏོང་གི་ཡིན། ཚང་མས་དགའ་བསུ་གནང་རོགས། དང་པོ་ངེད་ཀྱི་གླུ་གི་མགོ་ཅིག་བརྩམས་ཨ། སྡེ་དགེ་རྨ་བྱ་སྡེ་དགེ་ཆ་ཡུལ་རི་ལོ། སྡེ་དགེ་ཡུལ་འབྲུག་སྡེ་ར་ནི་སྡེ་ལ་ནི་ཆ། སོ་ཡ་ལ་ན་ཞེས་པའི་ཆུང་སེ་ཡོ། བདེན་དོན་འཛོམས་པའི་མི་ལ་ན་ལ་ཆུང་སེ་ཡོ། ཡོང་སེ་ཀུན་ཆ་ལ་མ་གཏོང་། སོ་ཡ་ལ་ན་ལ་ཞེས་པའི་ཆུང་སེ་ཡོ། སྡེ་དགེ་རྫོང་སར་རམ་དམེ་ཤུལ་ལ་མི་རིགས་ལག་ཤེས་ཀྱི་ཕ་ས་ཞེས་གྲགས། མི་རབས་མང་པོ་ལ་བརྒྱུད་པའི་སྲོལ་རྒྱུན་གྱི་ལག་ཤེས་འདི་ཉིད་ནི་བཟོ་ཡི་རིག་གནས་ཤིག་ཡིན་པ་མ་ཟད། འདས་པའི་ལོ་ངོ་སྟོང་ཕྲག་རིང་གི་མི་རྣམས་ཀྱི་སེམས་ཀྱི་འཁྱེར་སོ་དང་དགའ་སྐྱོ་ཆགས་སྡང་རིས་སུ་བཀྲ་བའི་རི་མོ་ལྟ་བུའང་ཡིན། ད་ལྟའི་དུས་སུ་ལག་ཤེས་ནི་ཡུལ་འདིའི་མི་རྣམས་དབུལ་ཐར་ཕྱུག་འགྱུར་གྱི་གནས་སུ་བགྲོད་པའི་ཐེམ་སྐས་སུ་གྱུར་ཡོད། དེ་རིང་ང་ཚོ་དགའ་སྤྲོ་གླིང་ཁའི་སྐུ་མགྲོན་ཚོ་དང་ལྷན་དུ་དམེ་ཤུལ་ལ་འཛོམས་ཤིང་། དང་པོ་ང་ཚོ་དགའ་སྤྲོ་གླིང་ཁའི་སྐུ་མགྲོན་རྣམས་དང་ལྷན་ཅིག་ཏུ་སྡེ་དགེ་རྫོང་མི་རིགས་ལག་ཤེས་དབུལ་སྐྱོར་འཁོར་ཁང་དུ་སོང་ནས་ས་གནས་འདིའི་ཐང་གའི་ལག་རྩལ་རྒྱུན་སྐྱོང་ལྟེ་གནས་ལ་རྒྱུས་ལོན་ཞིག་བྱ། བདེ་ལེགས། སྐོར་སྐོར་འདུག་ད། སྐོར་སྐོར། སྐོར་སྐོར། ཨེ་རི་སྐོར་ཁི་ཨེ་རི་སྐོར་སྐོར་རེད་བ། ཨེ་རི་སྐོར་ཁི། ལགས་སོ་ལགས་སོ། སྐོར་ཁི། ཨ་ནི་ཀུ་རུ་རུ་གི་ཅ་ལག་ཆི་བཟོ་རེད། སྐད་ཅིག་འདྲ་ལི། ཁུལ་འདྲ་ལི། ལགས་སོ། རི་ཀི་ཀུ་རུ་ཁྲ་བོང་བ་ཚང་མ་ཨ་ནི་ལག་པ་ཁི་གི་རེད། ཨེ་འདྲ་ནང་ཚོ་ཅ་རྒྱ་བ་ཟེར། ཡོད་ལག་པ་ཅ་ཨེ་འདྲ་འདྲ་འདྲ་ལི་འོ་ལག་པ་ཁི་གི་ལི་ཨེ་འདྲ་ལུག་པེ། ཨོ། ཡ་ཡ། ཁྲ་ཅ་རྒྱ་ཟིག་ག་ད་ལག་པ་ལས་ཟིག་ག་ད། ཁྲ་ཅ་རྒྱ་ཟིག་ཁི་ཤེས་ཡོད་ཆེ་ས་གི་མི་འདུག་ལག་པ་གི་ཤེས་ར་མི་འདི་འདྲ་ཡོང་ལ་མ་ལེ། ཨེ་ངས་ཨེ་ཅི་ལས་ལ་ས་ད། ཨེ་བང་ཐང་ཀི་རིག་དེ་གི་ཏག་ཏག་གི། ལི་ཀ་ལས་འདི་ཚོ་ཚི་ག་འདྲ་བཟོ་ར། མང་ང་མང་ང་འཛོམས་པོ་གི་ས། ད་ལྟའི་ཁོ་ནི་ངོ་མ་ཆོག་འདྲ་ཡི་ད། ད་ལྟའི་ཡག་པོ་རེད་ད་ཁ་རེད། རེད་ལེ། ཨོ། ཁོས་གོ་ཁོས་གེ་བཟོ། ཙི་པ་ཁི་ཤ་དོ་ཡོ་ཙེ་བཟོ་རྒྱ་ཡི་བཟོ་རོ། རེད་རེད་རེད། ཀུ་རུ་ཨེ་འདྲ་གི་སྐད་ཅིག་བཟོ། སྐད་འདྲ་བཟོ་རེད་ལེ། ཨོ་ཤི་ཏར་སྐད་ཅིག་བཟོ་རོ་མ་སྔ་ཤི་སྐད་ཅིག་ནས་ན་བཟོ་རོ་མ། ཡ་རྒན་བདེ་སྐྱིད། ད་ང་ཚོ་ཁོང་རྣམ་པ་དེ་རེད་གི་ལག་གི་སྐད་ཅིག་རེད་དེ་ཚོར་གཅིག་བཏང་འགྲོ་རེད། ཡ་ཡ་ང་ཚོ་དེ་མིན་དེ་མིན་ཅིག་ད་འགྲོ་ཨ། སྐུ་ཚེ་རིང་ཡ་སྐུ་ཚེ་རིང་། ཚེ་རིང་ལོ་བརྒྱ། ཨ་ཡ། ཨ་སོ། ཨོ་ཡ་ཁོ་གི་ད་ཐོན་རྫས་མང་པོ། ཨ་ཀུ་ད། ད་ཉོ་དགོས་མ་ནི། ཡ་ཁྱེད་ཁམས་བཟང་། ཁམས་བཟང་། ཁམས་བཟང་། ཅི་འཐག་ཏུ་ཤོད། སྐེ་དཀྲིས་འཐག་རེད། སྐེ་དཀྲིས། སྐེ་དཀྲིས། ཨ་ནི་དེ་རེད། རྒྱུ་ཆ་ཅི་རེད། རྒྱུ་ཆ་འཁེལ་གི་རེད། ཟོང་འཁེལ། ཟོང་འཁེལ། ཟོང་གཡོག་གི། ཉི་མ་གཅིག་སྐེ་དཀྲིས་གཅིག་བཏང་ཐུབ་རེད། ཐུབ་མ། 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 ཉི་མ་གཉིས་གཏོང་གི་རེད། ཉི་མ་གཉིས། སྐེ་དཀྲིས་གཅིག་སྐེ་དཀྲིས་གཅིག་ཨ་ནི་རྒྱུ་ཆ་ཕྲ་བོ་ར་དེ་ཉི་མ་གཅིག་གཏོང་ཐུབ་མ། དེ་རྒྱུ་ཆ་ཅི་ཙམ་ཕྲ་ན་དེ་ཁོ། དེ་རྗེས་མ་གི་རྒྱུ་དེ་ཕ་ཅི་ཅི་ཙམ་ཡག་ས་བརྩི་དགོས་རེད། ཡག་ས་བརྩི་ལེ་རེད། ཨ་ནི་ཅི་སེམས་ཁུག་གི་ཕྲ་བོ་ཞིག་འཁེལ་ཐུབ་ན་དེ་ལྟ་རྒྱུ་ཆ་གི་ད་ཡང་མང་ཆེ་ལེ་རེད། ཁྱེད་ཀྱིས་འཐག་འཐག་ལོ་ག་ཚོད་ཙམ་རེད་ལེ། ད་ང་ལོ་90་ཡན་ཞིག་དེ་རྗེས་སུ་ཏོག་ཏོག་རེད་ཅིག་ཕྱི་ནང་མ་གི་ཏོག་བསྡད་ཟིག་དེ་སྨྱོན་པའི་ལས་བསྡད་ཟིག་ཅི་ཟེར་བ། མ་གི་སྣ་ཡི་མ་གི་ཁྱེད་ལ་བཙབ། ཨོ་མ་གི་ང་ལ་བཙབ། དེ་ལྟར་ང་རང་སྣ་ཡི་ཚོང་ཟེར་དེ་བཙོང་ལེ། དེ་དེ་ནས་ཞིག་ལ་མ་གི་མ་ཅི་ནས་ཞིག་བཙོང་ལེ་རྒྱུ་མ་ཆད་ཟིག་རེད་དེ་ཏོག་ཏོག་ལེ། ཕ་གི་རྒྱུད་པ་ཡོད་ལ་ར་ཆེ་ས། རྒྱུད་པ་ཀོ་ཆད་ཡོད་མ་གཏོང་མི་ལུང་པ་ནང་རེད་པ་དེ། ད་བདུན་བོ་ཅིག་རེད་དེ་འདི་ཉོ་བདུན་བོ་གྲོང་རེད་དེ་ཅན་སེམས་ལ་ཡིད་ཕངས་གྲོང་བོ་ཞིག་དེ་དགེ་ཀི་ལོ་རི་ཕུན་ཚོགས་བཀའ་དྲིན་ཆེན་པོ་གི་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ལུང་པ་སྨན་ཤར་ལུང་པ་ནང་ཚང་མ་ནས་ལག་རྩལ་ཚང་མ་བྱས་ཏེ། རྒན་བློ་གྲོས་ཕུན་ཚོགས་ལགས། རྒན་བློ་རིག་ཕུན་ཚོགས་བྱས་ཏེ། ཁོང་གི་མཚན་སྙན་གྲགས་ད་ང་ཚོ། ཁོང་གི་རེད། ཨ་ནི་ང་རང་རྗེས་མི་བྱས་ཟེར་ཨ་ནི་ཞིག་ཡོང་ལས་ཐུ་ཟེར་གི་བཀའ་དྲིན་དེ། ལགས་སོ་ལགས་སོ། དེ་དེའི་གི་རྗེས་སུ་དུ་ལང་ལས་ཤང་རེད་ཆུ་རེད་རྒྱ་གར་བཀའ་དྲིན་ཆེན་པོ་གི་ཨ་ནི་བྱས་ལ་གསོ་སྐྱོང་བྱས་གྲོང་འཛུགས་སྐྲུན་བྱས་ཁང་པ་ལས། ད་ཡང་ད་གྲོང་ལས་ཞིག་ད་ངས་འདི་ནམ་རྒྱུན་རེ་རེ་འདྲ་གི་ཐོན་རྫས་རྫ་རྫས་རྫ་རྫས་ཚོང་ཁང་ནང་ན་རེག་འདུག་རྒྱུ་རེད། ཐང་མཐའ་འཁོར་ལས་སེམས་སུ་ངོ་མ་དངོས་སུ་མིག་གིས་མཐོང་མ་མྱོང་། དེ་རེད་མི་ཟེར། ད་སྔོན་མ་སྔོན་མ་ང་རྒན་འབྲོག་པ་ནང་ལ་བསྡད་འདུག་སྐབས་སུ་སྦག་ཡོད་རེད་ལ་སྦྲ་ནག་རེད་རེད་རེད། ད་དེ་འཐག་གི་རེད་བསྡད་དགོས་རེད་ངོ་མ། དེ་འོ་ངི་ལོང་ཙ་ཏོག་ཏོག་ལི་རེད། རེད་རེད་རེད། སྔོན་མ་རྗེས་སུ་ཏོག་མྱོང་། དེ་སྦག་ཏོག་ཟིག་ཤུགས་ཡོད་གི་ར་དེ་ཤུགས་མེད་ཟིག་ཏོག་མི་འདུག་རེད། སྦག་ཐག་ཏུ་ཁྲིད་ཁྲིད་ཅི་སྦག་ཐག་གི་རེད། ཡང་དེ་སྔ་འདྲ་ཡིན་ན་སྦག་ར་དེ་འདྲ་ཐག་འགྲོ་ར། ད་དེ་རིང་ཁ་སང་འོང་དུས་རབས་དང་མཐུན་པའི་གི་དེ་རིང་སྐེ་དཀྲིས་ཟེར་གྱི་འདྲ། ད་དེ་འདྲ། འོ་འདི་ལྟ་བུ་ཁྱོད་ཟེར་གོ། འོ་དུས་རབས་དང་མཐུན་པའི་གི་དེ་འདྲ་གོང་ས་གཙང་གི་རང་བཞིན་ལྡན་འདུག་ཟེར་གོ་ཐང་ཐང་དུ་ཞིག་ད་ལེ། དེ་འདྲ་རེད། ད་ཅི་ཚོང་འདྲ་འགྲོ་ག་ནས་འགྲོ་ལྟ་ལ་ཤི་དེ་འོ་རྗེས་སུ་ལས། ཁྱེད་བུ་མོ་ལ་ཅི་འདྲ་བཙལ་ཡིན་ད། ད་བུ་མོ་ལས་དང་པོ་སློབ་གྲྭ་ངོ་ཟིག་དེ། སློབ་གྲྭ་བུ་མོ་འགྲོ་མྱོང་ལེ་རེད། རེད་རེད། སློབ་གྲྭ་དེ། སློབ་ཆེན་དེ་འཐེན་ཤག་དེ་ནས་མི་རང་དེ་ཞིག་ལ་ཤི་ད་ཨ་ནས་རྒྱུན་འཛིན་འདྲ་བྱེད་ཡོང་། རྗེས་ཆད་མི་དགོས་ཟེར་ཅིག་གི་རེ་བ་རྒྱག་ཟེར་དེ་མོ་དེ་སློབ་གྲྭ་ནང་དེ་ནས་ཡར་ཟེར་ཞིག་ཡ་སློབ་གྲྭ་ནང་ནས་ཡར་སོང་ཞིག་ཨོ་ཡར་དེ་ནས་ལས་ཀ་མ་ལས། ཨོ་དེ་ངའི་ལས་ཀ་འདི་ལས་རོགས་བྱེད་ཡར་བཤད་ཤག་དེ་ནས་ང་དགའ་སྤྲོ་སྤྲོ་ཆེ་ཞིག་དེ་རྒྱུ་ཆད་མ་ལས། རེད་རེད། སྤྱིར་བཏང་སློབ་གྲྭ་འགྲོ་ཚར་དུས་འདྲ་མི་འདྲ་མང་པོ་རུ་མྱོང་། དེ་ནས་ཡར་ཐོན་དུས་ཡང་ཅིག་དེ་ལས་འདུག་མི་འདུག་འདྲ་དེ་འདྲ་ཡོད་མྱོང་། དང་པོ་ང་རང་དེ་ཚོ་བསམ་པ་ཅི་ད་འདི་དཀའ་ངལ་འདྲ་ཅིག་རེད་སེམས་ན། ད་ང་རང་ཅི་བསམ་ཟེར་ན་མ་འོངས་པ་ད་ང་ཚོ་སྣ་ཡི་ཚོ་རེད་འདི་ལུང་པ་དེའི་ནང་རེད་ཅི་ཡིན་ན་ད་ང་ཚོ་ལག་ཤེས་དེ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་རྒྱུ་དེ་གལ་ཆེན་པོ་ཅིག་རེད་འགས་དྲན་ཞིག་ང་རང་དེ་ཨང་བ་ལོ་ཧ་ལས་རེད་དེ་ཡིན་དེ་གོང་པ་ན་ལས་རེད་དེ་ཡང་ཉམས་འགྲོ་ས་འགས་འགྲོ་ཅི་དྲན་ཞིག་ང་རང་འདི་ངོ་ཡས་ཅིག་བྱ་ཟིན། ཞི་མོ་སློབ་ཆེན་ནས་མཐར་ཕྱིན་སོང་ངས་དེ་ག་ཨ་མ་གི་ང་ཞི་མོ་གི་ད་ངས་འདི་རྒྱུ་ཆ་སྐྱོ་གི་ཟིན་ཞི་བ་ཐོན་དང་ཟེར་ག་དེ་ག་ཨ་མ་གི་ཞེ་གི་དྲན་ཉིད་ཀྱི་ནང་བཟོ་ཉིད་ཅི་ཆི་དེ་གོ་གི་དེ་ག་ད་ངས་སེམས་ཅིག་ཅིག་ཅི་ཟེར་གོ་ནི་ད་ཅིག་དགའ་རྒྱུ་ར་དགའ་གི་ད་ཞུ་བོད་གི་ལག་རྩལ་སྦྱང་གོ་འདིར་ག་ན་ད་ཉི་ཟིག་ག་དུ་མོ་སྐོར་ཟིག་གི་ད་ཁི་རེ་ལས་རྒྱུན་འཁྱོངས་ནས་དེ་ཁེ་ད་བ་གོ་མོ་ན་དེ་ག་ད་ངོ་མ་གི་ངར་གི་འདུག་སེམས་གཏིང་གི་ད་སྲོལ་རྒྱུན་གྱི་རིག་གནས་ཀྱི་སྐོར་འདིར་བཀའ་རྒྱུན་འཁྱོངས་ལས་ཤེས་རིག་ལས་དང་ནོ་གི་ད་དགེ་རྒན་རྣམ་པ་བཀའ་དྲིན་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། པར་ཁང་ན་ཁང་ཁང་ཞིག་ཡོད་པ། པར། པར་ར་བཞག་པར་རེད། ཨ་རེ་འདི་སྔོན་འདི་ལྟ་ཡོད། དེ་གའི་དངོས་གནས་སྐྱིད་པོ་འདུག་ག་ཅིག་གཟིགས་ན། དེ་ཏག་ཏག་རྒྱ་ལོ་དེ་ན་པར་ཁང་། དེ་ཏག་ཏག་པར་ཁང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཡ་ཚེ་རིང་། ལེ་ཧོ། ང་ཅི་ཟེར་ན། ད་དང་ཅི་ཟེར་ཞིག་ཡ། སྐར་ཆ་ཡོད་ད། བཀྲ་ཤིས་བདེ་ལེགས། ཅི་ཟེར་ཞིག་ ས་རི་ཆུང་ཆུང་ག་ཁ་བརྡ་ཟིག་ད། བཀྲ་ཤིས་བདེ་ལེགས། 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 ཁྱོད་ཚོ་སྐོར་ར་ཡིན་དོ། ཨ་ཙི། བོད་ཕྲུག་ཅི་ཡ་རྒྱ་ཁི་སི་སི་ཨ། ད་ང་ཚོ་མཉམ་དུ་སྐོར་ར་ཅིག་འགྲོ། ལགས་སེ་ཡིན་གོ། དེང་གི་སྤྱི་ཚོགས་ངེད་ཚོ་བརྙན་འཕྲིན་ལ་ལྟ་ལེ་ཨེ་རེད། ངེད་ཚོ་ཁམས་པའི་བརྙན་འཕྲིན་ནང་ནས་འདི་ས་ཁྱོད་ཚོ་ལྟ་ལེ་ཨེ་རེད། ལྟ་ལེ་ལྟ་ལེ། ཁྱེད་ཚོ་ག་ལྟ་ལེ་ར། སྒྲིག་ལམ་འདི་འདྲ་རེད། ཚོགས་པ་རེའི་སྐུ་མགྲོན་གྱིས་སྡེ་དགེ་ས་ཆའི་ཡུལ་མི་མི་འདྲ་བ་གསུམ་བཙལ་ཏེ་ཁོ་ཚོ་ལ་གླུ་དབྱངས་གཅིག་བསླབས་ནས་ལེན་ཤེས་སུ་བཅུག་ན་དེ་ལ་རྒྱལ་ཁ་ཐོབ་པ་རེད། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་དེ་རིང་བཀྲ་ཤིས་འུ་གཉིས་ལེན་གི་འཇུ་པོ་འདུག་ག་ལེན་གི་གད་འཇུ་པོ་ཞིག་འདུག་ག་གི་ལ་དེ་རིང་། ཨ་ནི་འུ་གཉིས་གླུ་ཅི་ཙ། ཨོ་ད་སྡེ་དགེ་ལ་སླེབས་ཙང་སྡེ་དགེ་དང་འབྲེལ་བ་ཡོད་པའི་གླུ་གཞས་ཕལ་ཆེར་ཤེས་ཡ་ཏོག་ཙམ་གྲགས་མེད་འགྲོ། རེད་རེད། གཅིག་ཁམས་པ་སྡེ་དགེ་ཙ་རེད་བ། ཨོ་ཁམས་པ་སྡེ་དགེ། རེད། སྡེ་དགེ་པ་ཁོང་ལ་ཡོད་ཟེར་ནས་རོ། ཨོ་དེ། ལགས་སེ་ལགས་སེ། ཨ་ནི་གཉིས་པ། ད་ངས་མི་ཤེས་ཡིན། ད་ངས་མི་ཤེས། ངས་མི་ཤེས་ལ། ད་ངས་མི་ཤེས། ལོ་ཕལ་ཆེར་ཅ་ཆུང་ངུ་ཞིག་ཟེར་ན་ཨ་ནི་ ཆུང་ཆུང་ཅིག་ཟེར་རེད་བ། ལགས་སེ། ད་དེ་ནས་ལོ་ཆེ་ཅིག་གི་ཤེས་ཡ་གཞས་ཤིག་གདམ་དགོས་ཀྱི། ཨ་ཅེ་ལགས་ཚོ། ཨོ་འདི་གདམ་ན། སྡེ་དགེ་མ་ཆར་བ། དྲག་པོ་འདུག་དྲག་པོ་འདུག་འདི་གདམ་ན་ཕལ་ཆེར་ལོ་ཆེ་གི་ཤེས་རེད། ལོ་ཆེ་ཆུང་འབྲིང་ཆ་ཚང་བྱུང་སོང་། ལགས་སེ། རེད་ཤག་ད་འུ་གཉིས་སྐོར་ར་ཆེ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 ་ཅི་འདྲི་དགོས་ཅི་ལྟར། རེད་ཤག་རེད་ཤག་གི་ལ། ད་འགྲོ། འུ་གཉིས་ག་ལེ་ག་ལེ་ནས་ཚད་ན། ལགས་སེ། ར་ཡ་ལ་ཕེབས་ཤག་ཁྱོད་ཕེབས་དང་། ཡ་ད། དེ་ར། ཆེ་ཟེར་གོ། ཨོ་འདི་ན། བདེ་མོ། བདེ་མོ་ཞུ། བདེ་མོ་བདེ་མོ། ཁྱེད་ནི་སྡེ་དགེ་པར་ཁང་གི་སྐོར་བ་ཤར་གི་དེ་ནས་ལ་ཕེབས་པའི་དགའ་བསུ་ཡོད། ཨོ་ཡ། ང་ནི་སྡེ་དགེ་པར་ཁང་གི་གསར་འགོད་པ་ཚེ་རིང་ཆོས་མཚོ་ཡིན། ཨོ་དགའ་ཁྱེད་ནི་ལས་རོགས་ཅི་བཟོ་གི། བདེ་མོ་བདེ་མོ། འུ་གཉིས་ར་འུ་གཉིས་ངོ་སྤྲོད་ཟེར་གྱི་ན། ང་ཟླ་བཟང་རྒྱ་མཚོ་ཡིན་མོ། ཨོ་ཡ། འདི་ནི་བསྟན་འཛིན་ལྷ་མོ། བཀྲ་ཤིས་བདེ་ལེགས། ཨ་ཉ་དེ་རིང་དགའ་སྤྲོའི་ལམ་ཁ་ནང་ཡོང་ཉ་ལིང་ཁུ་བཟོ་གི་མོ། ཡ་ང་དེ་སུ་ལས་མི་གི་ད་ཁྱེད་ནི་ལས་ང་ཅི་ཙ་ན་ཆོག་རེད། ཁྱོད་ལན་ཟི་རྩ་བཏང་ཡས་དེ་ཡིན་ན་ངའི་ལན་ཤི་སྟོ་ཆི། ཁྱོད་ལ། ངའི་ལན། ན་ད་ངའི་ལན་ཚིག་ཀ་ད། སྙིང་རྗེ་ཚིག་ཀ་བཞི་སོ་དང་རེད། ཡ་ཡ། ངས་ཤེས་སོ་རེད། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། ལྗོན་པ་ཨ་མཆན་ཚ་རུ་ཡིན་པའི་བྲོ། ལྗོན་པ་ཨ་མཆན་ཚ་རུ་ཡིན་པའི་བྲོ། རེད། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། ལྗོན་པ་ཨ་མཆན་ཚ་རུ་ཡིན་པའི་བྲོ། ལྗོན་པ་ཨ་མཆན་ཚ་རུ་ཡིན་པའི་བྲོ། ལྟ་བ་འཚེ་མེད་ཞི་བདེ་ཡིན་པའི་ལྕེ། ལྟ་བ་འཚེ་མེད་ཞི་བདེ་ཡིན་པའི་ལྕེ། རེད། གདོང་གི་ལ་མོ་ལ་ངས་གླུ་ཞིག་ལེན། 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 རེད། ཚིག་རང་ཐག་པ། ཚིག་རང་ཐག་པ། རང་འདི་ཉུང་ཉུང་གཏོང་རྒྱུ་ན་ཤེས་ཀྱི། ཚིག་ཀ་གཉིས། ཚིག་ཀ་གཉིས། ད་གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ་ལྗོན་པ་ཨ་མཆན་ཚ་རུ་ཡིན་པའི་བྲོ་དེ་ཆོག་ཆོག་ཨོ་ཡ་ཨོ་ཡ། ཅི་ཨོ་ཨོ་ཨོ་རུ་ཆ་ཞིག་ཟེར་གྱི་ན། ཨོ་ད་ད་ཡོང་ཙ་ཅི། ཡ་ཡ། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། ལྗོན་པ་ཨ་མཆན་ཚ་རུ་ཡིན་པའི་བྲོ། ལྗོན་པ་ཨ་མཆན་ཚ་རུ་ཡིན་པའི་བྲོ། རེད་རེད་རེད། ཟླ་བ་ཅིག་ཚོད་ལྟ་ཟེར་གྱི་ན། ཡ་གཅིག་གཉིས་གསུམ། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། ལྗོན་པ་ཨ་མཆན་ཚ་རུ་ཡིན་པའི་བྲོ། ཨོ་ཡ་ཨོ་ཡ། ན་ད་དེ་ན་ད་གཉིས་ཀྱི་ཐང་དང་པོ་ཚར་སོང་ན། ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ཁྱེད་ཚོ་སྐོར་ར་ཅང་ལེ། ཡ། ཚེ་རིང་རྒྱུ། ལགས་སེ་ཚེ་རིང་། ཡ་ཚེ་རིང་ཨ། སྐོར་ར་ཅི་སོང་ཨ། ཡ། སྐོར་ར་ཤེས་མཁན་མང་པོ་འགི་ལ། རེད་ཤག་གི་ལ། ད་གི་ལ་གི་ལ་གི་ཡག་པོ་ཟིན་ན་ལ། ཕལ་ཆེར་དེ་རྒྱ་ནས་ཕར་འགྲོ་དུས་རེད་བ། དེ་ན་མེ་བཟོ་ས་ཞིག་འགི་ལ། གི་ལ། དེ་ན་ཕལ་ཆེར་དེ་ཅིག་ཡོད་རྒྱུ་རེད་བསམ། ཕི་གའི་མི་ཏོག་ཙམ་མང་ངོ་། དེ་ཤོག་ནས་ཤོག་ད། དམར་པོ་ཆེ་ཞིབ་པོ་འདུག་ག་རེད་ཤག་ད། ཁང་པ་དེ་ཚོ་གི་ལ་ཆོབ་ཚ་པོ་ཞིག་བརྒྱབ་འདུག་ག་ལ། འདུག་སེ་བྱས། གཅིག་བྱས་གཉིས་བྱས། ཨ་ནི་ཕར་བཏང་འདུག་པས་མ་སྤེ་པོ་འདུག་ག་ད་དེ་སྐས་འཛེག་མེད་པས་གི་ལ། ཚེ་རིང་སྐོར་ར་ཡིན་དོ། ཨོ་ཡ་ཨོ་ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། ཚེ་རིང་། ཚེ་རིང་ལ། ཚེ་རིང་། ལགས་སེ། སྐོར་ར་ཡིན་དོ། ཨོ་ཡ་ཨོ་ཡ། ཚེ་རིང་། ཨོ་ཡ་ཨོ་ཡ། ཨོ་ཡ་ཁ་དྲོ། ཨོ་ཡ་ཚེ་རིང་། ཨོ་ཨོ། དངོས་གནས་འདིའི་རྒྱ་རྒྱུད་མི་ཚང་མ་ལོ་ཁམས་པའི་གཉེན་སྒྲིག་འདུག་གཟིགས་མཁན་རྐྱང་རྐྱང་མེད་འགྲོ་སེམས་ཀྱི། བཀྲ་ཤིས་བདེ་ལེགས། ང་ཚོ་ཚང་མ་ལོ་གཉེན་སྒྲིག་ཁམས་པའི་གཉེན་སྒྲིག་གཟིགས་མཁན་རྐྱང་རྐྱང་གི་འདི་མེད་འགྲོ་སེམས་ཀྱི། ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་ང་རང་ལ་སེམས་འགུལ་ཐེབས་ཆེ་ཤོས་འདྲ་ཅིག་ཡིན་ན། ད་སྡེ་དགེ་པར་ཁང་སྐོར་ར་འགྲོ་ཡོང་དུས། མི་མང་ཆེ་ཤོས་ཀྱིས་ཨོ་དབང་ཆེན་ལྷ་མོ་ཁྱོད་དགའ་བྱུང་ཁྱོད་དགའ་བྱུང་ཁྱོད་དགའ་བྱུང་། ཨོ། སྐར་མ་ཐིག་གོ། ལགས་སེ། སྐར་མ་བྱུང་གོ། ཡོ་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 ཡོ། ད་ངེད་གཉིས་ཁྱོད་ཚོ་ལའོ་ཚང་མ་བཀག་ཚར་ཐིག་གོ། ཨོ་ཡ་ཨོ་ཡ། རེད་རེད་རེད། ཀྲུའུ་བཀྲ་ཤིས་བདེ་ལེགས། ཨོ་སྙིང་རྗེ་ལ། ཤ་ཚ་མང་གི་ལེ། རེད་ཤག་ད་རུང་ཉི་མ་ལྔ་དྲུག་ཟིན་འདུག་ལེ་ཡ། ཁྱོད་སྐོར་ར་འོ་ལེ། ཨོ་ཚེ་རིང་། བུ་ཕྲུག་འུ་ཚོ་གླུ་ཅིག་ལེན་དང་། གླུ་ཅིག་ལེན་དང་། ཨ་ན་ཤོག་འུ་ཚོ་གླུ་ཅིག་ལེན། ཨེ་ཤོག་ད། ཨ་ན་ཤོག་ཨ་ན་སེ་ཤོག་ཨ་དེ་ཅི་དེ་ཤོག་ད། ཨ་དེ། གཞས་བཏང་ཤེས་ཀྱི་པས། གླུ་ལེན་ཨེ་ཤེས། གླུ་ལེན་ཨེ་ཤེས། ལེན་མི་ཤེས། ལེན་མི་ཤེས། རྒྱུ་དེ་རྒྱུ་དེ། ཤ་ཚ་ལེ་དུས་ཆོག་དེ་ལེ། ཁོ་དེ་ཚེ་ཆུང་འདྲ་ཆགས་རེད། པར་ཆས་དེ། ངས་བསམ་བློ་ཅིག་གཏོང་བ་ཡིན་པ། འུ་གཉིས་ཨ་ཅེ་ལ་ཆུང་ནི་ཁོ་ལ་རྩ་ཐུབ་ས་མ་རེད་བ། རེད་ཤག་ཁོ་ཤི། ད་རེས་འུ་གཉིས་ཞི་ལུ་ཅིག་བདམས་འདི་ད་ལྟ་ཡིན། རེད་ཤག་ཞི་ལུ། ཞི་ལུ་ཞིག་བདམས་མེད། གླུ་ལེན་རེད། ད་ཕ་ན་འགྲོ་ས་རེད་ཡ། མི་མང་པོ་ཡོད་རེད་འུ་གཉིས། སྤུ་གུ་གི་ཨ་མ་ལགས་ཀྱིས་དེ་འདྲ་ཤེས་མེད་འགྲོ་སོང་། ཨ་མ་ལགས་ཀྱིས། ད་ཁོ་ཚོང་ས་འགྲོ་ནས་གཞས་ཅིག་གཏོང་ཤིག་ད་རེད། རེད་ཤག་དེ་ངལ་གསོ་ཡོད་ཞུ་མཁན་མང་པོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་བཀྲ་ཤིས་བདེ་ལེགས། བདེ་ལེགས་ལགས། ལྷ་ས་ནས་འོང་ཟེར་རེད་གོ། གླུ་ལེན་པ། གླུ་ཡག་མོ་ལེན་ལེ་རེད། ད་གཙོ་བོ་ཁི་དེ་རིང་ཁྱོད་ཚོ་ལ་གླུ་ཅིག་བརྩམས་འོང་ལེ་རེད་གོ། ཨ་ཀི་ལ་ཁྲོ། སྡེ་དགེ་མ་ཆ་སྡེ་དགེ་ལ་ཆ། ཡོད་ལ་ནི་ཨ་ཀི་ལ་ཁྲོ། ཁོང་ཚོ་དེ་བ་ཤེས་མཁན་ཡོད་པས་ལ། སྡེ་དགེ་མ་ཆ་སྡེ་དགེ་ཆ། སྡེ་དགེ་ཡུལ་འབྲུག་ཐོག་ལ་ཆ་ཡོད་ཨ་ཀི་ལ་ཁྲོ། ཨ་ཡི་གོ་ཤི་འགྲོ་ལེ། བསྟན་འཛིན་ནོར་བུ་ཁྱོད་ཨ་ཡི་ས་སུ་ཉོ་མོ་ཅི་ལེན་ད། སྡེ་དགེ་མ་ཆ་སྡེ་དགེ་ཆ་ཡོད། སྡེ་དགེ་སྟེང་ལ་ཆ་ཡོད། ཨ་ཀི་ལ་རོ། ཨོ། ང་ཚོ་རྨོ་ལགས་དགའ་བསུ་གནང་རོགས་གནང་། ཐུགས་རྗེ་ཆེ། བསྟན་འཛིན་ནོར་བུ། ཨ་ཡི་འདི་ཨ་ན་དེ་འདྲ་ཤི་ཤོད་ད། ཨ་ནི་ཕི་གེ་དེ་ ཁྱོད་གཉིས་མཉམ་ལེན་ཅི་ཡིན་ད། དེ་ག་ཨ་སོ་སོང་དེ། དེ་ཨ་ཡི་ཁྱོད་རོ་ཨ་ན་འདུག་ཨ། འདི་ཞུ་ན་ལ། སྡེ་དགེ་གྲོང་ཁྱེར་གྱི་ལོ་ན་ཆེ་ཤོས་ཀྱི་གླུ་མ་མཉམ་འཛོམས། ཨོ། ལགས་སོ། ཨོ་སང་ཚང་མ་མཉམ་ལེན་ཅི་ཟོ། ཨ་སོ་དགེ་མི་ཆུ་བ། གཞས་མ་གཞས་པ་ཡིན་ན་མཉམ་འཛོམས་ནང་ལོགས་ནས་མ་ཕུད་གནང་གི་ཡིན་ད་ལ། ཐུགས་རྗེ་ཆེ། ཨ་ནི་ང་ཚོ་མཉམ་དུ་ཡིན་ད་ལ། རེད་ལ། གཅིག་གཉིས་གསུམ། ཨ་ཀི་ལ་རོ། སྡེ་དགེ་མ་ཆ་སྡེ་དགེ་ལ་ཆ་ཡོད་ལ་ནི་ཨ་ཀི་ལ་རོ། སྡེ་དགེ་མ་ཆ་སྡེ་དགེ་ཆ་ཡོད། སྡེ་དགེ་ཡུལ་འབྲུག་སྟེང་ལ་ཆ་ཡོད་ཨ་ཀི་ལ་རོ། ཡོ། ད་ད་ཨོ། ཡག་མོ་ལེན་དེ་ལེ། ང་ཚོའི་སྡེ་དགེ་གི་མཉམ་ཚོགས་ལོ་ན་ཆེ་ཤོས་ཀྱི་མཉམ་ཚོགས་དེ་རིང་ཐོན་སོང་བ་ལ། གཞུག་གུ་ཁོ་ན་ཚོ་ངོ་ཁྱེར་མ་ལ། ལགས་སེ། ལགས་ཐུགས་རྗེ་ཆེ། ཁ་དྲོ། ཨོ་ཡ། ཁ་དྲོ་རྨོ་ལགས། ཨོ་ཚེ་རིང་ལགས། ཐུགས་རྗེ་ཆེ། ཨོ་ཡ་ཚེ་རིང་གོ། ཨོ་ཨོ་ཚེ་རིང་། ཨོ་ཨོ། ད་འུ་གཉིས་ན་མི་ཡེ། My mama don't like you, she likes everyone. And I never lied to admit that I was wrong. And I've been so caught up in my job, didn't see what's going དགའ་སྤྲོའི་གླིང་ཀ་སྐབས་བཞི་པ་ལ། བོད་ལྗོངས་ཡུལ་དགའ་དགའ་རིག་གནས་གསར་གཏོད་འཕེལ་རྒྱས་ཚད་ཡོད་ཀུང་སིས་ རྒྱབ་སྐྱོར་བླ་ལྷག་བྱས། You look better much, oh baby, you should go and love yourself. ལས་འགན་སྤྲད། དེ་ལས་འགན་དེ་བཟང་བོ་བྱས། ལས་འགན་ཚོ་ལས་འགན་ཐོངས་ད་ལེ། ཨོ། ཤིང་སྒོ། ད་སྤྱིར་བཏང་བས་ན་ང་ཚོ་སྨན་ཤོད་ཡོད་དེ། བོད་ཀྱི་ལས་རིགས་ལག་རྩལ་ལག་ཤེས་ཀྱི་ཕ་ས་ཡིན་ཟེར་དགོས། རེད་རེད་དེ། ང་ཚོ་གཤམ་གྱི་ལས་འགན་དེ་ཤིང་བརྐོས་བཟོ་ས་ལ་འགྲོ་དགོས་ས་རེད། ཤིང་བརྐོས། ཨོ་ཤིང་བརྐོ་ས། ཤིང་བརྐོས་ད་ཤིང་གི་ངོ་ལ་བརྐོ་རྒྱུ་ད་ལྟ་དེ་སྤྱིར་བཏང་བས་ན་སྨན་ཤོད་ཡུལ་གྱི་བཟོ་རྩལ་ནང་གི་གཅིག་ཡིན་རྒྱུ་རེད། བཟོ་རྩལ་མང་པོ་ཡོད་རེད་སྨན་ཤོད་ད་བཟོ་རྩལ། ཟེར་དགོས་ནོ་ན། ཨོ་ད་ལྟ་ང་ཚོ་འཁེལ་འཐག་བཟོ་ས་དང་ཐང་འཐག་རྒྱུ་དང་རེད་ར། ཨོ་ད་ནི་ཤིང་བརྐོས། རེད། ཨོ་ལགས་སོ། ད་ཁྱོད་ཤིང་བརྐོས་འཇུག་གི་ནི་དེ་རང་རེད་ད། སྤྱིར་བཏང་བས་ད་ནང་ངེད་ཀྱི་ང་ཚོའི་ལས་ཀ་མང་པོ་ལ་ལྟད་མོ་མང་པོ་བཤད་དེ་དེ་ནས་ལྟད་མོ་མང་པོ་རེད་དེ་རྒྱུ་མང་པོ་བླངས་ཏེ་དེ་ཡིན་དུས་དུས་ཚོད་མང་པོ་སོང་སྟེ་ད་ངེད་ཀྱི་དེ་ན་འགྲོ་རེད། རེད། རེད་ལགས་རེད་ད། རེད། ཁ་ཚ་ན་མ་ངེས་རྒྱུ་རེད། རེད། ཨོ་བཀྲ་ཤིས་བདེ་ལེགས་རྒན་རྣམ་པ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨོ་ཡ། ཨོ་ཕེབས་པ་བཀྲ་ཤིས། ཨོ་ཡ། ཅེས་ལྟ་ནོ། ཨོ་ཡ། ཡ་འགྲོ་འགྲོ་ཕེབས་འགྲོ་ཕེབས་འགྲོ། ཨ་བཀྲ་ཤིས་བདེ་ལེགས་ལ་བཀྲ་ཤིས་བདེ་ལེགས། ཆུང་ཀུ་རི་མོ། འདི་ནང་ནས་རེད། སྡེ་དགེ་སྨན་ཤོད་ཀྱི་སྲོལ་རྒྱུན་ཤིང་བརྐོས་ནི་སྲོལ་རྒྱུན་བརྐོས་བཟོ་གི་ལག་ཤེས་ཁྲོད་ཀྱི་རིགས་གལ་ཆེན་ཞིག་ཡིན་ལ། དེ་ལ་ཤིང་སྣ་མི་འདྲ་བ་ཙན་དན་དང་ཤུག་པ་སྟག་པ་སོགས་བེད་སྤྱོད་གཏོང་སྲོལ་རིགས་དུ་མ་ཡོད། ལོ་ངོ་མང་པོའི་ཉམས་མྱོང་བརྒྱུད་མཐར་ད་ལྟ་སྨན་ཤོད་སྲོལ་རྒྱུན་ཤིང་བརྐོས་ལག་ཤེས་ཀྱི་བརྒྱུད་རིམ་འཐུས་ཚང་བའི་ཅ་ལག་བཅས་དང་བརྐོས་བཟོ་གི་བརྒྱུད་པ་ཁ་གསལ་ཞིག་སྨིན་པས་ན། སྲོལ་རྒྱུན་རིག་གནས་ཀྱི་རིན་ཐང་བླ་ལྷག་ཏུ་ཆེ། དེ་རིང་གི་ལེ་ཚན་ནང་དུ་གླུ་མཁན་སྐུ་མགྲོན་ཚོས་ཤིང་བརྐོས་ལག་ཤེས་ལ་དངོས་སུ་ལག་ལེན་བྱ་རྒྱུ་ཡིན་པ་མ་ཟད། སོར་རྩེ་གི་རྒྱུ་མ་ལྟ་བུའི་རོལ་རྩེད་འདི་ལ་མྱོང་རོལ་ཅིག་བྱ་རྒྱུ་རེད། ང་ནི་ན་གཞོན་གྱི་ཤིང་བརྐོས་རྒྱུན་འཛིན་པ་ཞིག་ཡིན། ཁྱེད་རྣམ་པ་འདི་ན་རྫོང་གསར་ཤིང་བརྐོས་དབུ་ཞབས་ཁོ་ཁོ་ནང་ལ་ཕེབས་པར་དགའ་བསུ་ཞུ། དེ་ནས་འདི་ན་ཁྱེད་ཚོ་ཕེབས་པ་དེ་འོས་འགན་དེ་ཅི་རེད་ཟེར་ན་ཤིང་བརྐོ་རྒྱུ་རེད། ཤིང་བརྐོ་རྒྱུ། ཤིང་བརྐོ་བཟོ་ཅིག་ཡ་ཡ། ང་རང་འདྲ་ཡིན་ན་ཆུང་དུས་ལོ་10་ཁ་ནས་ད་ལྟ་བར་ལ་སྦྱོང་ཟིན་རེད། ལོ་18་ཅིག་གི་ཚེ། ཤིང་བརྐོས་བཟོ་ལ་ད་སྦྱོང་ཡི་དུས་ཚོད་ཀྱི་དུས་ཚོད་འགོ་ཚར་རེད། དེ་ནས་ང་ཚོ་ཤིང་བརྐོས་རྫོང་གསར་ཤིང་བརྐོས་ནས་སློབ་སྦྱོང་བཟོ་བའི་མདོ་དབུས་ཁམས་གསུམ་གྱི་ད་སློབ་མ་མང་པོ་དེ་འདྲ་ཞིག་བཙལ་ཡས་རེད། དེ་ནས་ཁོ་ཚོ་ཞིག་སློབ་སྦྱོང་འདྲ་ཞིག་དེ་འདྲ་འདྲ་བྱས་ཡས་རེད། དེ་ནས་ངས་ཁྱེད་ཚོ་ལས་ད་རྫོང་གསར་ཤིང་བརྐོས་ཀྱི་བརྐོ་སྟངས་དེ་ཚོ་ཅིག་རྩ་འདི་ན་བཟོ། ཐེངས་དང་པོ་འདི་ན་བཙུགས་ཚུལ་འདི། མི་རོ་མི་འདུག་རྒན་ཚིག་དགོས་ཨ། ཡོང་མ་འགྲོ་རྒན། ཡ། ཅི་མ་ཏོག་ན་ག་ལེ། ཡིན་ནི་ཅི་རེད། དེ་ཡི་སྤྱི་དང་ཡི་རི་མོ་འདྲ་ཡིན་ན་ཅི་བཟོ་ལ་རེད། འདི་རི་མོ་འདི་ལ་པ་ཁྲ་ཟེར། པ་ཁྲ། འདི་ལ་མེ་ཏོག་རེད། འདི་པ་ཁྲ་རེད། སྤྱི་དང་ཀོ་ཅི་ཡིན་ན་ཁ་རོག་ཅི་ཆེ་འགྲོ་ཆུང་ས་མང་པོ་ད། ཆེ་འགྲོ་ཆུང་ས་མང་པོ་ཡོད་རེད། ད་འདི་ནི། སོ་སོ་དེ་འདྲ་འདྲ་རེད། ད་ཅི་ངོ་ཅི་དོག་མ་ཅི་ཡིན་ན། རེད། ད་འདི་ན་འདྲ་ཡིན་ན་ཁོ་རུ་ཤིང་ཐོག་ཐོག་འདྲ་ཆེན་པོ་འདྲ་ཡོད་ར། དེ་གི་མདུན་ལ་འདྲ་ཞིག་བརྐོ་རྒྱུ་རེད། ད་ངས་ཟ་མ་ལས་ཅི་ཟ་ས། འདི་འདྲ་ན་ཁོ་ཆུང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 ་ཤིག་ཤིག་ཤིག་དེ་འདྲ་བརྐོ་ཟེར་རེད། འདི་ན་ད་ཁོ་འདི་ན་འདྲ་ཐ་མ་ད་འདྲ་འདི་ན་བརྐོ་ཟེར། ཨོ། རེད། ད་འདི་ཚོ་འདྲ་ཡིན་ན་ད་འདི། འགྲེང་བུ་བརྐོ་ཅི་འདྲ། འགྲེང་བུ་བརྐོ་ཟེར་རེད་དེ། ཁོ་ཚོ་འདི་འདྲ་ན་འགྲེང་བུ་རེད། ཁོ་འདི་ན་དེ། ད་དུང་འདི་ན་ཞིག་བརྐོ་ད། འདི་འདྲ་ཞིག་དེ་དང་དུ་ཅིང་དེ་སྦྱོང་དུས་ལག་པ་རྨ་དྲག་མོ་ཡིན་བསམ་པ་དང་ནི། ལག་པ་ཐེངས་དང་པོ་ད་སྦྱོང་དུས་ག་འདྲ་ན་རྨ་རྗེས་རྗེས་སུ་བཟོ་རེད། ད་ཁོ་ལོ་འགྲོ་དུས་རྨ་བཟོ་རྒྱུ་ཡོད་མ་རེད། ད་ཅི་ཁོ་རུ་གི་ལོ་བཟང་འདྲ་ལོ་འགྲོ་ར། རེད་རེད། ལོ་བཟང་འདི་ད་འདྲ། ཡང་བཟང་དེ་ངོ་མ། ད་བདེ་པོ་འདྲ་མགྱོགས་པོ་འདྲ་ཤུགས་ངས་བརྐོ་ནང་ཡིན་ཚེ་དེ་བཟང་དུ་བརྐོ་རེད། རི་མོ་དང་མ་བརྒྱབ་ས་དེ་དུ་བརྐོ་ཚར། མགོ་མ་ཆེ་ང་གི་ཡིན་དེ་ནི་མགྲོན་པོ་གི་ཡ། ད། རྒན་ཁོང་མགྱོགས་པོ་དྲག་མོ་འདི་ལས། ད་བདེ་མོ་འདྲ་ཡིན་འདི་ལས། རྒན་གི་ཨེ་རི་ཤོག་གུ་མེད་མ་རེད། ཤེས་ཡིན་རེད། ཤོག་གུ་དྲག་དྲག་རེད། ད་རྒན་ཁྱེད་ཀྱི་ནི་སྟབས་བདེ་པོ་དྲག་མོ་བཟོ་འདི་ཤེས་འདི་ལ་སྤྱིར་བཏང་ཤོག་གུ་བྲིས་ནང་ཡིན་འདི་སྟབས་བདེ་པོ་བཟོས་ས། ད་ངས་གི་ཤེས་ཁ་ལ་ཚོད་ལྟ་རུ་བཟོ་རྒྱུ་དེ་ནི་ག་ནི་འདྲེས་མ་རེད། དགེ་རྒན་གཅིག་གི་ལབ་རོགས་བྱེད། ཨོ་ཡ། རེད་རེད་རེད། གཅིག་བདེན་བདེན་ཤོག་ཐང་གཅིག་ལྟ། ཀོ་གི་ལེ་ཚ་ལ། དེ་རེད་ས་ད། འདི་འདི། ཁྱེད་གསར་བ་ང་ལ་གོ་འདི་འདི་ལྟ། ཡང་ང་ཅིག་སྤྲད་ད་ད། ད་ལྟ་གི་ངས་གི་སྔ་བའི་སྦྱོང་བརྡར་འདྲ་ཨེ་ལས་ནས་ཀྱང་ད། ག་ལ། བྲིས་མ་བྲིས། ད་ཅི་མ་རེད། ག་ལེ་ཅི་མི་ཟེར་ག་ལེ་ཅི། ཤོག་མ་རྒྱག་ཨང་རོ། མ་རེད་ཡོ། མ་རེད་འདི་ཤེས། དུམ་བུ་འཐེན་བཏང་ནི་འདི་ཚུན་ཆོད་རེད། ད་འདི་འོ་ཕི་ཞོག་གི་རེད་འདི་ད་ཅི། འདི་ཞོག་ཆོད་རེད་ལ། ཞོག་ཆོད་རེད། ཨོ་ཡ། འདི་འདི་འདི་ཞིག་ལ་བག་ཚུགས་ཚུགས། ལོང་ཚུགས་ཟེར་ནས་ད་ནི་འདི། འདྲ་ཞིག་ཨོ་ཡ། ཨོ་ཡ་ཨོ་ཡ། ཨོ་ཡ། ཁྱེད་ཚོ་ཡག་པོ་བྱུང་བ་ང་ཕྱིར་ཅིག་འགྲོ་ཚུགས་ཚུགས། ཡ་ཡ་ཡ། ཨ་ཡ་ཡ། ཡ་རྒན་ལགས། ག་གི་ཡ། ཨ་ཙི་ཡག་མོ་འགྲུབ་ཀྱི་འདུག་ནོ། ད་ནི་ཤིང་བཟོ་ལོབས་ཚར་དེ་ཨ་བོ། དེ་གི་ད་ཡང་ཤོང་ཐོག་ལ་སྤུ་སྐྱེས་ཀྱི་ཡིན་པ་དེ་ཡང་། ཤོང་ཁྲུ་ཁྲུ་ཐོག་ལ་སྤུ་ཟིན་གྱི་ད། ད་དེ་རང་གི་ང་ལ་རྗེས་དགོས་དྲ་ལེ། དེ་ང་ལ་མིན་ནི། ང་ནི་ཤིང་བཟོ་ཞིག་སྟེ། རྫོང་ས་དེ་ཤིང་བཟོ་ཞིག་ཡིན། ང་ནི་ཤིང་བཟོ་ཞིག་སྟེ། རྫོང་ས་དེ་ཤིང་བཟོ་ཞིག་ཡིན། ལག་རྩལ་ང་ལ་མེད་ན། ང་ཡི་དགེ་རྒན་བཟང་པོ་བསྟེན་ནས་མ་འོངས་མདུན་ལམ་ནང་ནས་ཤིང་བཟོ་ཡག་པོ་ཡག་པོ། ཤིང་བཟོ་ཡག་པོ་ཆགས་ལི་རེ་བ། ཏོ་སོ་ཡ་རེ་ལོ། ང་ཤིང་བཟོ་ཡི་སོ། ང་ཤིང་བཟོ་ཞིག་སྲིད་དགོས། ཤིང་བཟོ་ཡག་པོ་ཞིག་སྲིད་དགོས། ཡ་ང་འཇོ་རེ། ཨོ་ཡ་ཨོ་ཡ། ཨོ་ནུབ་ཤེས་ཀྱི་ཟུག་གི་དེ་ག་ཨེ་རེད། Hi, excuse me, sir. Good afternoon. We were doing a program show, and we want to teach you about two Tibetan songs in just two sentences. Okay, sounds good. Can you do it? Yeah, I can see you guys. It's very easy and very short. Okay. So I teach you the first sentence. Can you follow me? Okay, I will try. Okay, okay. གཏོང་བ། གཏོང་བ། རྫ་ཆུ། རྫ་ཆུ། བསིལ་མ། བསིལ་མ། ཡིན་པའི། ཡིན་པའི། དེ། དེ། That's the first sentence. 哦，太难了。哦，第二个。 可以简单一点。第二个是 གྱོན་པ། གྱོན་པ། ཨན་ཅན། ཨན་ཅན། ཚ་རུ། ཚ་རུ། ཡིན་པའི། ཡིན་པའི། གྲུ། གྲུ། 对。Just two. These two. Okay. Can you read it? No. Okay. 要不这样，我教你个更简单的，more easy. གདོང་གི་ལ་མོ་ལེན། གདོང་གི་ལ་མོ་ལེན། ངས་ལོ་ཞིག་ལེན། ཡིན་གཅིག་ལེན། Yeah, that's. གདོང་གི་ལ་མོ་ལེན། ངས་ལོ་ཞིག་ལེན། ཡིན་གཅིག་ལེན། Yeah, that's. གདོང་གི་ལ་མོ་ལེན། ཡིན་གཅིག་ལེན། Okay. གདོང་གི་ལ་མོ་ལེན། ངས་ལོ་ཞིག་ལེན། གདོང་གི་ལ་མོ་ལེན། ཡིན་གཅིག་ལེན། ངས་ལོ་ཞིག་ལེན། ཡིན་གཅིག་ལེན། Yes, yes, yes. 啊，唱错太难了。 对，对。 唱错好惨。 然后就对着 camera，就是一起 啊，好。 说一次就可以。 可以。 OK, OK, 好。 OK, OK. One, two, three. གདོང་གི་ལ་མོ་ལེན། ངས་ལོ་ཞིག་ལེན་ཡ། 谢谢你，谢谢你，谢谢，谢谢，thanks, thanks. ད་བཟང་རྒྱ་མཚོ་ཞིག་གི་སྐད་ཉེ་ཅིག་ཆི་ཟེར་གོ་ནི་རེད། སྡེ་བ་ཅིག་ཟེར་གོ་ནི་ཧོ་པན་འདྲ་ཅན་ཟེར་རེད་དུ་འགྲིག་ཐུབ་གི་ནི། བསྟན་འཛིན་ལྷ་མོ་གཉིས་གི་དེ་ཉི་མ་དེ་ངས་བལྟས་ན་ཞིག་གི་ཧྲ་གི་ད་ཁར་གི་ར་དགའ་སྤྲོའི་ལམ་ཁ་ནང་ཡོང་ཉི་མ་འདི་མི་འདི་འགོར་སོང་ཡོད་ཅི་ལོ་ཅི་ལོ་རེད། ཨོ་ཡ། རིག་གནས་གསར་གཏོད་ཐོན་རྫས་ཁྲོམ་ཚོང་། ཐོན་རྫས་འགྲེམས་སྟོན། འགྲེམས་ཚོང་། དེ་ཡང་མེད། འདི་ན་ཉི་ཟེ་འོག་གི། ཨོ་ཡ་འདི་ངོ་མ་ཉོ་གི། འདི་རེད། བདེ་མོ་ཆུ་བདེ་མོ་བདེ་མོ་བདེ་མོ། འདི་ཆི་རེད། པར་ཁང་ཐང་ཁ་རེད། ཨོ་པར་ཁང་ཐང་ཁ། ཆི་དེ་ཟེར་རེད། འོ་ནི་ཆི་ཡོང་དོན་ཡོང་དོན། ང་གཉིས་ཀྱི་འདི་ན་དེ་བརྙན་ཟིག་ལེན་གོ་ནི་དེ་ནང་གི་མྱི་ཟིག་ཚ་ད་གླུ་ཟིག་བཙུགས་གོ་གི་ད་ཁྱོད་ཉ། གླུ་ཟིག་ན་ཆོག་བྲོ་ཆ་ན་ཆོག་ཆི་རེད་གང་གང་ ཆི་ན་ཆོག་ཆི་ན་ཤེས། ད་ཅིག་གི་ལན་དུ་ཟེར་གྱི་ན་ཐུང་ཐུང་ཟིག་འདི་མེད། ཨོ་ཡ། གཏོང་བ་ད་ངས་མགོ་ནོར་ཚོ་ཅི། ཚིག་དང་པོ། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། རེད། ཡང་གྱོན་པ་ཨ་འཇམ་ཚ་རུ་ཡིན་པའི་བྲོ། གྱོན་པ་ཨ་འཇམ་ཨ་འཇམ་ཚ་རུ་ཚ་རུ་ཡིན་པའི་ ཡིན་པའི་བྲོ། བྲོ། བྲོ། ཨ་ལ་ད་ཡང་ཡང་ན་བླངས་བཏང་ན། གཏོང་བ་རྫ་ཆུ་བསིལ་མ་ཡིན་པའི་དེ། གཏོང་བ་ལ་ཚ། ཉ་མོ། གྱོན་པ་ཨ་འཇམ་ཚ་རུ་ཡིན་པའི་བྲོ། དེ་རེད། ད་འུ་ཆོས་ཅག་གི་ར་ཉ་ལམ་གོ་ནོ་ལྟོས་དེ་དང་ཅག་གི་ཅིག་བླངས་དང་ཨ་ཆོག་གང་མོ་ཟིག་མ། ཝེ། ཁྱེད་འགོ་བརྩམས་ན། ད་ཙང་ཁྱེད་འགོ་བརྩམས། ད་ཙང་ཁྱེད་འགོ་བརྩམས། ཡ། གཅིག་གཉིས་གསུམ། དུང་བ་རྫ་ཆུ་བསིལ་མ་ཡིན་པའི་སྡེ། གྱོན་པ་ཨ་འཇམ་ཚ་རུ་ཡིན་པའི་གྲོགས། ད་རེད། ད་དེ་རེད། རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་འུ་གཉིས་ཀྱི་དེ་རིང་ཚར་སོང་ནི། ཚར་སོང་། བཀའ་དྲིན་ཆེ་བོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འུ་གཉིས་འདི་ལྟ་སྐོར་ཟིག་ཡོད་རེད། ལྟ་སྐོར་ཟིག་འདི་ཡོང་མ་རེད། ད་སུ་ལ་བཙལ་དགོས་འདུག་ཅི་ད་ཨ་ད་ན་དགོས་འདུག་ལོ་རྒན་པ་འདི་ཚར་བ་ལ། ད་ལོ། ལོ་ཉུང་ཅིག་ལ་བཙལ་ཞིག་ལོ་ཆུང་བ་ཅིག་ཚར་ཆུང་བ་ཅིག་ཚར་བ་ལ། རེད། ཨོ་ད་དེ་ལོ་ཆུང་ཆུང་ཞིག་ཕེབས་ཡོད། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཕ་གིར་ཅིག་ཕེབས་ན་ཡོང་གི་རེད་པས་ལ། ད་འདི་ནོར་བུ་གི་བྲིས་ཅིག་འདི་ད་ཞིག་ཡོང་ཕེབས་ན་ཡོང་གི་རེད་ལ། མཉམ་དུ་གཞས་ཤིག་བཏང་ན། ཨོ་ངོ་ཞིབ་ཅིག་ཚར། ཤོར་སོང་ངས། ཤོར་སོང་། ད་ཁྱོད་ཤོག་ཤོག་ཤོག་ཡོང་གི་མི་འདུག་ང་ཡིན། མ་སོང་། ཤོག་རྒན་ལགས་ཀྱིས་འདི་བྱས་ནས་མཚམས་མེད་འགྲོ་ཟེར་གི། ད་རེས་ལོ་ཆུང་གི་དེ་ལས་ལོ་ཆུང་རེད་བ། ད་རེས་ངོ་མ་མ་ནས་ཡ་ཙེ་ཡོང་སྲིད་གི་ལྟོས་ཨ། ཕོ་གསར་གྱི་ཁྲི་ཚོ། ཕོ་གསར་གྱི་ཁྲི་ཚོ་ཡོང་ལྟོས་ཨ། བཀྲ་ཤིས་བདེ་ལེགས། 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 དེ་ནས། ཁྱོད་ལ་གླུ་ཅིག་བཙལ་གི་འདུག་ཁྱོད་ཀྱིས་སྦྱོང་རོགས་བཟོ་ལེ། ངས་གླུ་ཡག་མོ་ལེན་ཤེས་མ་རེད། ཤེས་མ་རེད་ཨང་། ཁྱོད་འདི། སྡེ་དགེ་ཟླ་ཡོང་གི་སྡེ་དགེ་པར་ཁང་ལ་ཡོད་ཟེར་གྱི་དེ་གོ་མྱོང་སོང་། གོ་མྱོང་སོང་། གོ་མྱོང་སོང་། གོ་མྱོང་། དེ་ནས་ད་ནི་ནོར་ཤོག་སྐུ་ཁམས་བཟང་། ངའི་མིང་ལ་རྟ་མགྲིན་ནོར་བུ་ཟེར་ཡོད་ལ། ད་རེས་ངེད་ཚོ་མཛད་འཕྲིན་ལེན་མཁན་ངའི་རོགས་པ་རྟ་མགྲིན་ནོར་བུ་ཟེར། ལྷ་ས་ནས་ཕེབས་འོང་རྒྱུ་གླུ་པ་རེད། ཁོ་ལ་གླུ་མང་པོ་ཡོད་རབས་སྙན་པོ། ལོ་བ་དང་ངའི་མི་ཤེས་དང་ཁྱོད་མགོ་ར་དང་དེ་འདྲས། ལས་འགན་ཅིག་ཡོད་པ། མཉམ་དུ་ལ་གཞས་ཅིག་ལེགས་གྲུབ་བྱས་ན་འགྲིག་གི་རེད་པས། ལགས་སོ། ང་ཚོ་མཉམ་དུ་ལ་ཅིག་བཏང་ཐུབ་ན་འགྲིག་གི་རེད་པས། ཡ་ཡ། རེད་བ་ལ། སྡེ་དགེ་པར་ཁང་ཟེར་གྱི་དེ་རེད་གོ། དེ་དེ་ངའི་གླུ་ཚིག་དེ་བ་ཨ་འདྲི་རེད། ཁྱེད་རང་ག་ཅིག་ལབ་ན། སྡེ་དགེ་པར་ཁང་ལ་ཡོད། ཆོས་ཀྱི་བསྟན་པ་དར་ས་རེད། འདི་ནི་ནོར་བུའི་ས་ངའི་ཕ་ཡུལ་རེད། འདི་ནི་ནོར་བུའི་ས་ངའི་ཕ་ཡུལ་རེད། རེད། ངས་གླུ་ལེན་ཡོང་དུས་ཁྱོད་སྡེ་དགེ་ཟླ་ཡོད་ཙེ་ཤི་སོང་ཤོག་ཨོ། འདྲ་ཞིག་འདྲ་ཞིག་ཚེ་རིང་། ལགས་སེ། འོ་འདི་ཞིག་བཏང་ན་ཡོང་གི་འདུག་གས། དེ་ལ་དེ་ཅི་ཅི་ལན་རུ་བཟོ་དང་། སྡེ་དགེ་པར་ཁང་ཆོས་ཀྱི་བསྟན་པ་ཆོས་ཀྱི་བསྟན་པ་དར་ས། འདི་ནི་ནོར་བུའི་ས་ཆ་ངའི་ཕ་ཡུལ་རེད་ཟེར། འདི་ནི་ནོར་བུའི་ས་ཆ་ངའི་ཕ་ཡུལ་རེད། འདི་ནི་ནོར་བུའི་ས་ངའི་ཕ་ཡུལ་རེད། ད་ང་ངོ་བསྡད་དེ་ལས། དེ་འདྲ་རེད་བ། རེད་རེད་རེད། ཁྱོད་མ་ཤེས། ཤེས་ས་མ་རེད། དེ་ནི་ངས་ཉ་ཁྱོད་རང་ཅིག་བཙོ་དང་། སྡེ་དགེ་པར་ཁང་ལ་ཡོད། ཆོས་ཀྱི་བསྟན་པ་དར་ས་རེད། འདི་ནི་ནོར་བུའི་ས་ངའི་ཕ་ཡུལ་རེད། ཤེས་འདི་ལས། ང་དེ་ཤེས་འདི། ཡ་ཡ་ཡ། ད་གྲོགས་མོ་གི་རེད། ཡ་ད་ཁྱོད་རང་ཅིག་ནས་དང་། ང་ཁེ་རེད་དོ། ཨོ་ཁེ་རང་། འདྲ་ལ། མ་ནམ་ཟེར་འདྲ། ཡ། སྡེ་དགེ་པར་ཁང་ཡོད། ཆོས་ཀྱི་བསྟན་པ་དར་ས་རེད། འདི་ནི་ནོར་བུའི་ས་ཆ་ངའི་ཕ་ཡུལ་རེད། ཝ་དེ་འདྲ་ཡག་པོ་རེད། བརྒྱ་ཆ་100། ཐུགས་རྗེ་ཆེ། ཁྱོད་མིང་ཅི་ལྟར། ང་བསོད་ནམས་རྡོ་རྗེ་ཟེར། བསོད་ནམས་རྡོ་རྗེ། ལགས་སེ་ལགས་སེ། སྡེ་དགེ་ནས་རེད། མ་རེད་མ་རེད། ང་དཔལ་ཡུལ་གྱི་རེད། དཔལ་ཡུལ་ནས་རེད་ལ། རེད། ལགས་སེ་ལགས་སེ། སྡེ་དགེ་བརྩེ་འོང་སེ་ལེ། རེད་རེད་རེད། ཐུགས་རྗེ་ཆེ། ང་ཚོའི་དགའ་སྤྲོའི་གླིང་ག་ནང་འདི་ལ་ལེན་རྒྱུ། ཚེ་རིང་། ཨང་ཚེ་རིང་གོ། བདེ་ལེགས། ཨོ་ཡ། ཁྱེད་རང་ཡག་པོ་ཞེ་པོ་ཞིག་བཏང་གནང་སོང་བ་ལ། ངོ་མ་རེད། ངས་དང་པོ་གཏོང་མི་ཤེས་ཙང་སོ་རྗེས་མ་ཁོ་ཉམས་ཅིག་སྡེ་དགེ་པར་ཁང་ཚོས་གཏོང་ཡག་པོ་ཞེ་པོ་བཏང་སོང་བཏང་སོང་། ད་ངས་ལས་འགན་ཉིན་འགྲོ་ཚར་ལེ་རེད། ད་ངས་མི་ཤེས་གཏོང་གི་རེད་ག། རེད་རེད་རེད། ད་རེས་ཁྱོད་རང་གི་མི་ཡག་མོ་ཅིག་ཉོ་ཨ། ད་ངས་དེ་རིང་ཡག་པོ་ཞིག་འཚོལ་ཡིན་ད་ང་རེད། ལགས་སེ། ཡག་པོ་ཞིག་འཚོལ་བྱས་བཤད། དེ་དུ་ཕུ་ན་མ་ཚ་ཆ་ཚང་མོ་ཅིག་འདུག་གས། ཨོ་ཕ་གིར་ཅིག་འདུག་ལ། ད་བྱས་ན་ངས་འདི་ཁ་ སྐོར་ར་ཡིན་དོ། ཡོ་ཚེ་རིང་། ཡོ། ད་འགྲོ། ད་འགྲོ། ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅི་ཉན་ཕ་ལ། ཚང་མ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡོ། ཁྱོད་ཚོ་ཕ་ཡུལ་ག་ནས། ཡིན་ན་རོ། ཡིན་ན། ཨོ་རེད། དེ་ནི་ས་སྡེ་དགེ་ལ་པ་ཀོ་ཀོམ་ཟེར་འོང་ལེ། ཨོ་ལགས་སོ་ལགས་སོ། ཁོ་ན་ནི་ཚེ་འོང་འདི་ཉི་མ་མང་པོ་ཨ་ཐོག་ད་ན། མ་ཐོག་ནི། ཨོ། ཉི་མ་10་ལྷག་ཙམ། ཨོ། དེ་ཁྱོད་སློབ་མ་ཅིག་ཡིན་ས་ར། མཐོ་འབྲིང་ནང་ནས་མཐར་ཕྱིན། དེ་ཨ་ཡེ་དང་ཨ་མྱེས་གཉིས་རེད། རེད། ཨ་ཡེ་ཨ་མྱེས་གཉིས་ཁྲིད་སྡེ་དགེ་པར་ཁང་སྐོར་ས་བཙལ་འོང་ལེ། ཨོ། ཁྱོད་གཉིས་སྐྱིད་པོ་རེད་ཨ། ཨོ། ས་མོ་གི་ཁྲིད་བཙལ་འོང་ནས། ཞོག་གི་རེད་འོ། རེད་འོ་ལགས་སོ། བུ་མོ། ངའི་མིང་ལ་རྟ་མགྲིན་ནོར་བུ་ཟེར་གྱི་ཡོད། དེ་རིང་རྒན་ལགས་ང་གཉིས་ལེ་ཚན་འདིའི་ནང་ལོགས་ཡོང་བྱས། འདི་ཞིག་འདུག་བ། ལས་འགན་ཆུང་ཆུང་ཞིག་འདུག་ལས་འགན་ཆུང་ཆུང་ག་རེ་རེད་ཟེར་ན། ལོ་ཆུང་བ་ཅིག་ལ་གཞས་ཅིག་བསླབ་བྱས། འདི་ང་ཚོ་མཉམ་དུ་བཏང་དགོས་རེད། རང་གིས་བཏང་རོགས་ཅིག་བྱེད་ཨ། ཡོང་འདུག་ཁོ་ང་ཚོ་ལྷ་ས་ནས་རེད་ཕ་ཡུལ། ང་ལྷ་ས་ནས་ཡོང་རེད། ས་ལྷ་ས་ནས་བདེ་ཆེན་དུ་ཐག་རིང་གོ། ཨ་ན་འོ་ནས་དེ་ནས་ཁོ་གི་གླུ་ཡག་མོ་ལེན་རེད། ད་ཁོ་གི་གླུ་ཅིག་ཁྱོད་ཚ་མོ་བུ་མོ་མིང་ཅི་ཟེར། ལྷ་མོ། ལྷ་མོ་ད་ཡ་རེད། ཨོ་ལྷ་མོ། ལྷ་མོ་ལ། ལྷ་མོ་ལ་གཞས་ཅིག་བསླབ་རོགས་ཨ། རྟ་མགྲིན་ནོར་བུ། ད་ན་བཞུགས་བྱས། ངས་མི་ཤེས་ཟེར་ཡ་དེ། ལགས་སེ། ཡ། ངས་བཟུང་ཡོད་ཡ། ལགས་སེ། ད་ཁྱོད་གཉིས་ལེན་ཤོག་ཨ། གཞས་འདིའི་མིང་ལ་ངས་མི་ཤེས་ཟེར་རེད། ཨ་ནི་ངས་ཀྱི་གཞས་འདི་ཚིག་བཞི་ཅིག་བུ་མོ་རང་ལ་བསླབ་དགོས། བུ་མོ་རང་ད་ལྟ་དེ་ང་ཚོ་ལེ་ཚན་གསན་པ་པོ་དང་ད་ལེ་ཚན་ལྟ་མཁན་དེ་གྱད་ལ་ཅིག་བཏང་ན། གཞས་དེ་འདྲ་རེད། ཉིན་འདིའི་ཞོགས་པ་ང་གཉིས་ཕན་ཚུན་སྐད་ཆ་དེ་འདྲ་བཤད་མེད་ན། ཉིན་འདིའི་ཞོགས་པ་ང་གཉིས་ཕན་ཚུན་འོ་ཐུག་དེ་འདྲ་བཏང་མེད་ན། ཧ་གོ་སོང་ངས། ཉིན་འདིའི་ཞོགས་པ་ང་གཉིས་ཕན་ཚུན་སྐད་ཆ་འདི་འདྲ་བཤད་མེད་ན། འོ་འདི་གཅིག་པོ་ཡིན་ད། ཨ་ཡ་ད་རང་སྐད་ཅིག་བཏང་ད། ལྷ་མོ་ཤེས་ས་ཨ་ཅི། ཤུགས་རྒྱོབ་ཤུགས་རྒྱོབ་ཤུགས་རྒྱོབ་རང་ཤེས་ཀྱི་རེད། ཡིན་ད། ད་འུ་ཚོ་གསུམ་དེ་སྙོམས་པོ་ཟིག་ཅིག་གཏོང་ཨ། ང་ཚོ་སྙོམས་པོ་ཅིག་ད། ད། གཅིག་གཉིས་གསུམ། ཉིན་འདིའི་ཞོགས་པ་ང་གཉིས་ཕན་ཚུན་སྐད་ཆ་དེ་འདྲ་བཤད་མེད་ན། ཨོ། ཐུགས་རྗེ་ཆེ། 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 ད་ནི་ཁྱོད་ཚོ་ཨ་ན་སྐོར་ར་སྐྱིད་པོ་བྱེད་རོགས། ལགས་སོ་ལགས་སོ། ཨོ། སྐོར་ར་སྐྱིད་པོ་བྱེད། ཁ་དྲོ་ཨ། ཨོ་ཨོ། ཨོ་ཡོ་ཡོ། ཐུགས་རྗེ་ཆེ། ཨོ་ཨོ་ཁྱོད་ཚོ་འདུག་ཨོ། ད་ནི་ངེད་གཉིས་སྐོར་ར་ཅིག་འགྲོ་ཡོང་གོ། ཨོ་ཨ་ནི་ཕན་འགྲོ་ལེ་ཡིན་གོ། ཨོ་ཨ་ནི་ཚེ་རིང་། ཨོ་ཚེ་རིང་ཨ་ནི། ཨོ་ཨོ་ཐུགས་རྗེ་ཆེ། ཚེ་རིང་ལ། ཁྱོད་ཚོ་འདུག་ཨོ། ཡོ། རེད། ཚང་མ་བཀྲ་ཤིས་བདེ་ལེགས། ད་གོང་དུ་ཡིན་ན། ང་ཚོ་རྫོང་སར་ཤོད་ཁུལ་གྱི་ན་གཞོན་སྒྱུ་རྩལ་པ་རྒན་བདེ་ཆེན་དབང་རྒྱལ་གྱི་མདུན་ནས། ཁོང་གི་མཛུབ་སྟོན་ལ་བརྟེན་ནས་ཁྱེད་རྣམ་པས་སློབ་སྦྱོང་བྱས་པ་རེད། ང་ཚོ་རྫོང་སར་ཤོད་ཁུལ་ནས། དེ་ཡིན་དུས། དགེ་རྒན་གྱི་སློབ་ཁྲིད་བཟོ་རྒྱུ་དེ་ཁྱེད་ཚོ་ཡག་མོ་ཅིག་ཉན་ཡོད་མེད་དེ་ང་ཚོ་གི་འོག་ནས་འགྲན་བསྡུར་ཅིག་བཟོ་ལེ་ཡིན། ད་འགྲན་བསྡུར་གྱི་དུས་ཚོད་དེ་ཡིན་ན་སྐར་མ་30་ཡོད། དེ་ནས་སྐར་མ་30་ནང་ནས་སུས་ཡག་མོ་ཅིག་བཀོད་ན་དེ་ཁས་ལེན་ཡིན། དེ་ནས་ཕམ་པ་དེ་གི་དེ་ནས་དེ་རིང་གི་དགེ་རྒན་རྣམ་པ་ལ་དེ་ནས། ཁྱེད་ཚོ་གི་དེ་ནི་འཁྲབ་སྟོན་ཞིག་འཁྲབ་དགོས་ལེ་རེད། ཡ་ཡ་ཡ། ཁྱེད་ཚོ་གི་མདུན་ཅོག་གི་སྟེང་དེ་ལ་སྐུ་ཡོད་པ་གཅིག་དང་སྐུ་མེད་པ་གཅིག་གཉིས་ཡོད་རེད། དེ་ནི་སྐུ་ཡོད་པ་དེ་ལ་བལྟས་ནས་སྐུ་མེད་པ་དེ་ཅི་འདྲ་བཟོ་བཀོད་དགོས་བསམ་གི་དེ་ལ་བལྟས་ནས་བཀོད་དགོས་ལེ་རེད། ད་ང་ཚོ་གི་འགྲན་བསྡུར་དེ་འགོ་བརྩམས་ཀྱི་ཡིན། ཨོ་ཡ། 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 སྐར་མ་5་ནང་ནས་ད་ང་གི་འདུག་ཁུ་ས་མི་ད། གང་ཙམ་མི་ད། ཧེ་ཀོ་མ་གི་ཤོག་ཧེ་ཀོ་མ་གི། གང་ན་གང་ན། འགྲོ་སྟངས་ཆོག་གི་རེད་ཨུ་རི་དང་། ཤེས་ལ་ལ་ནི་ངའི་མགོ་མ་འགྲོ་དུ་ཤོག་ད། ཨེ་ཡོ། ཨོ། ལ་རྒྱ་ཆུང་ང་དེ་རི་མོ་ཐོག་ཐོག་བཅུ་བཅུ་ཚ། ཤེས་ལ་ལ་ཟིན་མགོ་མ། ཤེས་ལ་ལ་ཅི། འདི་ཕ་ཡིན་དེ་དང་མ་ཡིན་ཀྲོང་མི་ཤེས་འདྲེ་རེད་ལ། དགེ་ལགས། རྩ་རྫས་དེ་རྗེས་སུ་རྗེས་སུ་སྤྲོད་དགོས། ང་ཚོ་སྐར་མ་ད་ལོ་རེ་སུ། 30། 30། ཨོ་སྐར་མ་30་འདི་འཕྲོ་སི་བཀོད་ཆོག་སི་ད་ལེ། མགོ་ཐག་པ་ས། ཡ་ཡ། ངས་སྐར་མ་5་ཞིག་བཟང་སྤྲོད་དགོས། འཁོར་ཚོ། ལས་ཀ་ནི། ལས་ཀ་ནི་ག་ལེ་ལས་ཆོག་ལ་དུས་ཚོད་འདི་ད། གླུ་ལེན་རྒྱུ་ལས་ཀ་ལས་དགོས་གི་མ་ནི་ལྷུག་ལྷུག་བའི་གི་མ་ནི། ང་ཁང་མེད། ཝ་ཧེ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 ། ངེད་གཉིས་ཁང་ཤིང་མི་ད། ང་ཚོ་ཁྱོད་ལེན་ཧོ་དེ་ནི་དེ། རྫན་རྒྱུ་ཨང་ཡ། རེད། ད་ངས་འབའ་གཞས་རེ་ལེན་འོང་རེད། ང་ལེན་ཧོ། ཅི་སྐད་བྲོ་གཏོང་རྒྱུ་ཨ། ངའི་ལས་ཀ་དེ་ཡུལ་ལ་རེད། ཡ། ང་ཚོ་ཡར་ཡར་ལ་འགྲོ་འགྲོ། ཁ་མ་མ་འདམ་པ་ཤོང་། ཨ་རེ་ཁོ་ཡ་ལ་ན་ལ་ཆོ་སེ་ཆོ་ལ་ཚེ་རིང་གོ་སོ། ཨ་ཁེ་ལེ་ཇིན་དེ་རེ་འོང་ལ་ལེ་ཚེ། ལ་ལེན་ཚེ་ལེ་ཇིན་དུ་ལ་ལེན་ཉན་འདུག་ཁྲ་ཁྲིག་པ་སི་ཏྲ། ངས་ནི་ཨེ་ཤེས་ལྟ་དེ་ཟེར་ཨ་ཕ་དེ་ནི་ངས་བཟོ། ཨ་རེ་སོ་ཡ་ལ་ནི་ང་ལ་ཆོ་སེ་ཆོ་ལ་ཚེ་རིང་གོ་ལོ། ཡ། ཆོ་ལ་ཚེ་ རིང་གོ་ལོ། ད་ར་ཀི་སི་ཁྱོང་ཐོན་དྲང་འདི་ཀི་སི་ཏི་ངི་ཤི་དི་ཤུ་སེ་བ་འདི་ཀི་དྲང་དྲང་དེ། ང་ནི་ད་མིང་སོ་ཆོག་དེ་པེ་ཡང་། ད་ང་ནི་མིང་སོ་ཆོག་དེ། ཆི་ལ། ཆི་ལ། ད། ཅི་ཏོ་ཀི་ཚང་མེ་ལ་ཆི་ལ། ཞབས་ཀི་མེ་ཏོག་གོ་མི་གོ་ནི། ད་མེ་རོ་རོ་སྐྱོར་སྐྱོར་ཅིང་དེ་ཚེ། ཀོ་ཚེ་ཟུ། ཀོ་ཚ་རེ་ཨེ་ཀི་ན། ད་ཁྱེད་ཚོ་ཡག་པོ་གི་ཨ། སྐར་མ་5་མ་གཏོགས་མེད་ཐུགས་རྗེ་ཨ། དཀའ་ངལ་གི། སྐར་མ་5། སྐར་མ་5། སྐར་མ་5་མ་གཏོགས་མེད་གི། སྐར་མ་5་མ་གཏོགས། སྐར་མ་5་མ་ཟིན་མ་ད་ནས་གི། ད་ང་ཆེ་བ་རྒྱུ་མ་རེད་གི་རྒན། ས་མཐའི་འོ་སྤྲིན་པ་ལང་ལོང་ཆར་ཆུ་ཐིགས་པ་སང་སང་། སྟེང་མེ་འོ་ལོ་དང་ཟླ་བ་ཁ་སོ་མེད་པའི་མི་ཚེ། ན་ཆུང་ཡང་སེམས་ཀྱི་རྨི་ལམ། ཅི་འདོད་པར་ནི་ཡར་སོང་། ཨོ་གངས་རི་དཀར་པོ་ཡ། ཀོ་བ་ཡུལ་མི་སང་རྒྱབ་ཡོད། ཚེ་འདི་སྐལ་བཟང་གནང་རོགས། གི་མ། ད་ཅི་འདྲ་བོ་འདྲ་ཐལ་ཞིག་ད་ངས་འདི་ཁྱེད་ཀྱི་ས་སྟོང་ན་རེད། ཚེ་འདི་སྐལ་བཟང་། ཨོ་ཡ། ཤོང་ཚོ་ཅིག་ཀོ་མི་ཤི་ཏི་པ་ཅན་ཤི་ཟི་ལ་ཁ། ཤོང་ཐོག་ནས་པ་ཅན་ཤི་ཟི་ལ། ཀོ་མི་ཤི་ཏི། བཙལ་ཡོད་ནི་དགེ་རྒན་གི་ངི་ཀོ་རྒྱུ་རེ་ལོག་གསར་པ་རེ་གཙང་རེ་རྫོང་བཙལ་ཡོད་ནི་གཟིམ་དུག་རང་ཤི་ཟི་འབི་ན་ང་། ཀོ་ལོག་གསར་པ་རེ་དུ་རྫོང་། ལོག་གསར་པ་ཏུ་ཡི་ད་རྫོང་། འོ། ད་དུས་ཚོད་ཆེན་པོ་ང་ཚོ་ད། འོང་ཆོག་དེ་ཨའི། ད་ཆོག་ཅི་ཐུབ། ཨོ་འདི་ག་རེད་མོ། དཔར་ཁང་རེད་མོ། པར་ཤིང་གསར་བ། གསར་བ། སོ་མ་ནི། རེད། འདི་གེ་སར་རྒྱལ་པོ་རེད། ཐོག་མ་བྲིས་མེད་ཀ། གེ་སར་རྒྱལ་པོ་ཡིན་གྱི། མི་ཤེས། ཁ་སྟ་རུ་འོ། ཨོ་འདི། ཨོ་འདི་ད་གི་ཆི་གི། གི་ཆི་གི་ཤིང་གི་ཐོག་ད་རི་མོ་འདི་དཔར་བཞག་གི་རེད་ན། ཡོད་ཀྱི་རེད། ལས་དང་ད་ནི་ཁ་སྟེང་གི་དེ་དཔར་བཞག་གི་རེད། ཆི་ནི་དཔར་ནི་འདི་ཁ་སང་དཔར་བཞག་ཁ་སྟེང་ཆི་དེ་སོང་སོང་དཔར་ནི་མི་ཧྲ། བརྒྱད་སྟོང་བ། ཡིག་ནག་ཨོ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 ། གཅིག་གི་ཐང་ཀ་རུ། བདེ་མོ་བདེ་མོ། ཡ། ཡ། ཅི་ཐང་ཀ་རུ་མདོག་མེད་གི་ན། མེད་གི། ཁུར་ཟ་རུ། ད་ནི་ཁྱེད་རང་ཅི་ལྷ་མོ་དེ་ཉིད་རྩ་ནས་འགྱོ་རེད། ཨོ་ཡ། ཁོ་ནི་གྲོགས་འགྱོ་གྲོགས་ད་འགྱོ་རེད། ཁྱེད་གཉིས་ཀ་ར་ཕལ་ཆེར་ཚར་ད་ཅིག་རེད་གོ། ཚར་དུ་འགྱུར་གི་ད་ལ། ཨོ་ལ། ཡིར་ཟེར་བ་ཙ་ད། ཨོ་རྒན་ལགས་ད། ང་ཚོ་ལས་འགན་རྦད་འགྲུབ་ཚར་སོང་ཨ། མགྱོགས་པ་འདུག་དེ་ལ། ཨོ་ཁྱུག་ཅིག་འགྲུབ་སོང་ཨ། ངོ་མ་སྐོར་ར་ཤེས་མཁན་མང་པོ་ཡོད་ཚར་དེ་ནས་ཁོ་ཚོ་མི་ཨུ་སི་ཨུ་སི་བཙལ་ནས་ཁོ་ཚོ་ལ་རྩ་ཆུ་དེ་ལ། རེད་ཤག་རེད་ཤག་གཅིག་ནས་རྒན་ལགས་ང་གཉིས་ས་ཆ་དམ་དམ་ནོར་མི་འདུག་བ། མིན་གི། ས་ཆ་དེ་གི་ང་གཉིས་ལ་ཕན་ཐོགས་གལ་ཆེན་པོ་ཞེ་པོ་བྱུང་སོང་། དང་པོ་དེ། གཙུག་དང་པོ་དེ་ནི་སྡེ་དགེ་གི་ལོ་ཆེ་ཤོས་ཀྱི། ཨ་ཡུ་སི་ཆེ། ཨོ་ཨ་ཡུ་གསུམ། གསུམ་ཕ་ཡི་ཨ་ཡུ་ཟེར་རེད། རྨོ་ལགས་ཟེར་བ། རྨོ་ལགས་ཟེར་བ། རྨོ་ལགས་ཨ་ཡེ་ཟེར་རེད། དེ་ནས། གཉིས་པ་དེ། གཙུག་གཉིས་པ་ན་ནི། དཔལ་ཡུལ་གྱི་ཕོ་གསར་ཅིག་རེད་བ། ཨོ་རེད། ཕ་ཡུལ་དཔལ་ཡུལ་ནས་ཡོང་བའི་ཕོ་གསར་ཅིག་དང་པོ་གཞས་བཏང་ལ་མ་བཏང་སོར་ཞིག་འདུག་བ་ལ། དེ་ནས་ཡར་ཞུ་གོ་མོ་རང་གཅིག་པུ་གཏོང་ཟེར་དུས་ཙམ་པ་ཨོ་ང་ཚོ་ལས་སྐད་ཆེ་འདུག་ཡག་པོ་བཏང་སོང་། གསུམ་པ་དེ་ནི་ཨོ་ཐག་རིང་པོ། ས་བདེ་ཆེན་ནས་སོང་ཟིན་ཟེར་ར། ས་ཡུན་ནན་ནས་ཡོང་བར་འདུག་ཨ་ཡུ་ཨ་མྱེས་དང་ཚ་མོ་སོང་། རེད་ཤག་བུ་མོ་ལྷ་མོ་གི་ཁྲིད་ཁོ་གཉིས་གཉིས་རྗེས་སྐོར་ར་བཟོ་ས་རེད་གི་ལེ། བུ་མོ་ལ་ཡག་པོ་ཞེ་པོ་ཞིག་ད་དེ་ཤག་སྤུ་གུ་ཆུང་ཆུང་དེ་འདྲ་དངོས་གནས་དཔེ་ཡག་པོ་རེད་ད་ལ། ད་འུ་གཉིས་ལས་འགན་བཀྲ་ཤིས་པའི་ངོས་ནས་འགྲུབ་སོང་། རེད་གི་ལ། ཡ་གཅིག་ནས་ཡ་གི་ལ། པར་ཁང་གི་རྒྱབ་ནས་བཀྲ་ཤིས་པའི་ངོས་ནས་ལས་འགན་འགྲུབ་སོང་། ཕལ་ཆེར་ཟླ་བཟང་ཁོ་གཉིས་ཚར་ཡོད་མ་རེད་བསམ་འདུག་ཕལ་ཆེར་ཁོ་གཉིས་ཁག་པོ་རེད། དེ་ག་ལྷ་མོ་སྐད་ཆ་བཤད་ཡག་དགའ་པོ་ཞེ་དྲག་ཡོད་མ་རེད་བ། ལྷ་མོ་ཕལ་ཆེར་ཨ་འདྲ་བྱེད་འདོད་ཡོད་ན་མ་ཤེས་ད་ཟེར། ལྷ་མོ་གི་ཞབས་ཁྲ་འདོད་རེད། ཕལ་ཆེར་ཚར་ཡོད་ཀྱི་མ་རེད། རྒན་ལགས་ང་གཉིས་སྐོར་ར་ཁ་ཤས་རེད་བ། ཞག་སྒོ་སྐོར་གསུམ་ཙམ་ཞིག་རེད། ལགས་སེ་ལགས་སེ་རེད། རྒན་ལགས་ཕེབས་ཤོག་ཨ་ལགས་སེ། ཡོ་ཨོ། ཡ་ཨ་འདི་ཆུ་རུ་འདིར་ད་ཁོས། ཨོ། མ་ཏོ་ངས་གཡུག་བཞག་ངས་པར་སྙིང་རྗེ་པོ་འདི་འདྲ་བརྒྱབ་ཡོད་ད། ལགས་སེ། ད་དུས་ཚོད་ཚང་ཚར་སོང་། སྐུ་མཚམས་བཞག་གི་རེད། སྐུ་མཚམས་བཞག་སི་ཁར། སྐུ་མཚམས་བཞག་སྐུ་མཚམས་བཞག་སི། པ་ཆེན་འོ་ཅིག་དང་པོ་སྐུ་མཚམས་བཞག་སི་མིན་གི། ཤིང་སེ་ཕ་པོ་དགོས་ཡ། སྐྲ་འཛིན་འདིར་ཁོ། རྒན་ད་ནི་གྲབས་ཤིང་སེ་པོ་ནི་དོ། ད་ཡག་པོ་སྐད་མཁན་འདི་རྗེས་སུ་བསྐོར་ནོ་འདི་ཕ་ཙིག་ཤི་ན་ཕ། འདི་རེད། ད་ཁྱོད་སྤྲང་བསྐོར་ཚར་སོང་། བཀའ་དྲིན་ཆེ་རྒན། ད་ཁྱོད་ཤི་ན་ཡིན་ན་སྤྲང་བསྐོར་ཐོ་ཚར་སོང་ད། འདི་ན་གཅིག་འདི་ཕ་ཙིག་ཅིག་གི། དེ་འདི་ན་ཙིག་གི་རུ་ལྡན་གི། བསྐོར་རྒྱུ་དེ་ན་རུ་ནི་ཡག་པོ་སྤྲང་རུ་ཁྱིམ། ད་རྗེས་མ་སྐུ་ད་མི་ད་ཤིམ་ད་ད་ཐིག་གི་ས་ད། ང་རྒན་སྐུ་ད་སྐུ་ད། ད་ཡག་པོ་སྤྲང་བསྐོར་ཙང་ནི། ད་སྦྲང་སྦྲང་གི་རང་གི། ད་ཡང་སྤྲང་བསྐོར་ཚར་སོང་། ཁྱོད་ཤིན་ཏུ་ནི་བསྐོར་ཐུབ་མེད་ཟེར། དེར་དུ་ལྷུང་ད། ཨང་ཡ། ཨང་ཡ། རྒན་པད་མ་མེ་ཏོག་ལྷུང་དེ་རེད། ད་འདི་ཤེས་མ་རེད། ཤེས་མ་རེད། ཤེས་མ་རེད། དེ་ན་ཞུ་ཞུ་རེད། ད་ཁྱོད་ཚོ་ཚོང་བ་ཤེས་ཡག་པོ་སྤྲང་སྐད་གི་སློབ་སྦྱོང་ཚོ་ཡག་པོ་སྤྲང་བསྐོར་ཐུབ་གི། དེ་ནས་ད་འཇོག་གཞི་འདྲ་ཡིན་ན་ཁྱོད་ཚོ་ཇི་ཙམ་འཇོག་ཐུབ། ཁོ་ཚོ་ཇི་ཙམ་དེ་རེད། ཡོང་ཕ། རེད་ཁྱོད་ཚོ་ཁེ་རེད། དགའ་འདུག་ངའི་འཁྲབ་སྟོན་ན། ཕང་ཚོན་འཁྲབ་སྟོན་ཡོད་ར། རེད། ཡ་ད་བཀའ་དྲིན་ཆེ་ཨ། ཁྱེད་རྣམ་པ་དེ་རིང་ཨ་ན་ལ་ང་ཚོ་སྨན་ཤོད་ཤིང་བཟོ་ལ་ངོ་མ་ཉམས་ལེན་ཐུབ་ཡོད་ན་མི་ཚེ་ནང་བསོད་ནམས་ཆེན་པོ་ར། སྤྱིར་བཏང་ང་ཚོ་ཡིན་ན་འདི་འདྲ་གོ་སྐབས་བཟང་པོ་ཅིག་འདྲ་ཉམས་ལེན་ཡེད་ཀྱི་གོ་སྐབས་ཡོད་པ་མ་གཏོགས་མང་ཆེ་ཤོས་སུ་གི་ཅིག་ཚོང་ར་ནང་ནས་ཐོན་པ་ཙམ་མ་གཏོགས་ཕལ་ཆེར་འདི་ཀོ་ལི་གི་དེ་ཉམས་མྱོང་དེ་ཡོད་སྲིད་མ་རེད་བསམ་སོང་། ཡིན་དུས་ང་ཚོ་མཚོན་ན་གཅིག་ནས་སློབ་སྦྱོང་རེད། གཉིས་ནས་ཡིན་ན་ངོ་མ་ཁྱེད་རྣམ་པ་དཀའ་ལས་ཤེས་སོང་། ལྷག་པར་དུ་འདི་གི་སྒྱུ་རྩལ་གྱི་རིན་ཐང་ཡང་དེ་ལས་ཀྱང་སྔར་ལས་ཀྱང་ཧ་གོ་སོང་། དེ་ཡིན་དུས་ཁྱེད་རྣམ་པ་ལ་ད་བཀའ་དྲིན་ཞུ་ཚུལ་དུ་ཟེར་དགོས་རེད། རེད། ང་གཉིས་ཀྱི་བློ་ཁེལ་པ་རེད། རེད། རེད་བློ་ཁེལ་པ། དེ་སྔ་ཡིན་ན་ངས་འདི་ཚོང་ཁྲ་ནང་ནས་རུ་ན་ཅིག་སྒོར་མོ་ག་ཚོད་རེད་ཟེར་བ་ན་གོང་ཆེ་དུ་ཟེར་ཡོང་རྒྱུ་རེད་པ། རེད་རེད་རེད། ད་དེ་རིང་འདི་འདྲ་དཀའ་ལས་ཅིག་རྒྱག་ཚར་དུས་ངོ་མ། གོང་ལུས་སྤྲད་དགོས། ཨོ་ལུས་སྤྲད། བརྒྱ་ཆ་བརྒྱ་སྤྲད། ཡིན་ན་ཡང་ང་སྒོར་མོ་མེད། གླུ་ཡོད་གི་གླུ་ཅིག་སྤྲད་རེད། འོ་ཡ། མ་རེད་མ་རེད། སྒོར་མོ་མེད་ཀྱང་རྟེན་འབྲེལ་ཡོད་ཟེར། རྟེན་འབྲེལ་ཡོད་ཨོ། དེ་ནས་ང་ཚོ་བོད་རྟེན་འབྲེལ་ཁ་ཆགས་ཟེར་ད་རྟེན་འབྲེལ་གཙོ་ཆེ་ཡོད་མ་ར། ཨོ་དེ་ཡིན་དུས་དེ་ནས་རྣམ་པ་ཚོ་ལ་ང་གཉིས་གླུ་ཞིག་ཅིག་ཕུལ་གྱི་ཡིན། གླུ་ཞིག་ག་འདྲ་ཡིན་ཡ། ཁྱོད་ཤེས། ངས་ཅི་འདོན་ཤེས་ན་ཁྱོད་ཤེས་ཟིན་ལེ། ཕ་ཅི་ཤེས་རེད། ཨ་ཙི་ཁ་ཚ་དེ་ལྷ་ས་མ་ཆགས་དེ། ཨོ་ཤེས་ཤེས། དེ་ནས་དེ་ལེན་ག་རེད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 ། ཨ་ཅི་ང་ལ་གྲོང་། ཟི་ཐོ་དེ་གྲོ་ཟི་ཐོ་དེ་ཤི་མ་ཡི་ཅི། ཨོ་ཡ། ཨ་ཅེ་ཡ་ལ་འགྲོ། ལ་ས་མ་ཆ་ལ་ས་ཆ། ཡ་ཡ་རེ་ཨ་ཅེ་ལ་འགྲོ། ལ་ས་མ་ཆ་ལ་ས་ཆ། ལ་ས་རྒྱ་མཚོའི་གདན་ལ་ཆ། ཡ་རེ་ཨ་ཅེ་ལ་འགྲོ་ཟེར། རྡོ་ར་ཁྲ་མོ་རྡོ་ར་ལས་སམ་ཁྲ་མོ། ཡ་རེ་ཨ་ཅེ་ཡ་ལ་འགྲོ། ཨ་ཅེ་ལ་འགྲོ། ཨ་མདོ་མ་ཆ་ཨ་མདོ་ཆ། ཡ་ཡ་རེ་ཨ་ཅེ་ལ་འགྲོ། ཨ་མདོ་མ་ཆ་ཨ་མདོ་ཆ་ཡ། ཨ་མདོ་ལང་སམ་མདོ་ལ་ཆ། ཡ་རེ་ཨ་ཅེ་ལ་འགྲོ། ཨ་ཅེ་རྡོ་ར་ཁྲ་མོ་རྡོ་ར་ལས་སམ་ཁྲ་མོ། ཨ་རེ་ཨ་ཅེ་ལ་འགྲོ། ཨ་ཅེ་ལ་འགྲོ། སྡེ་དགེ་མ་ཆ་སྡེ་དགེ་ཆ། ཡ་ཡ་རེ་ཨ་ཅེ་ལ་འགྲོ། སྡེ་དགེ་མ་ཆ་སྡེ་དགེ་ཆ་ཡ། སྡེ་དགེ་ཡུམ་འབྲུག་དེ་ལ་ཆ། ཡ་རེ་ཨ་ཅེ་ལ་འགྲོ། ཨ་ཅེ་རྡོ་ར་ཁྲ་མོ་རྡོ་ར་ལས་སམ་ཁྲ་མོ། རེ་ཨ་ཅེ་ལ་འགྲོ། དགའ་སྤྲོ་གླིང་ག་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ག་གཏོང་། རེད་མི་ཤེས་ཤེས་དེ། ཤེས་མི་ཤེས་ང་ཤེས་རེད་ལན་ལ་དུ། ཤེས་སུ་ཡོད་ས་མིན་གི་ཅི། སྤྲང་བོ་ཤེས་ས་ཡ། ཁྱོད་ཤེས་ཀོ་མི་ཐུབ་སྤྲང་བོ་ཀ་ཡོད་ས་གི། ལག་པ་རྗེས་སུ་ཟེར་དྲ་དེ་སེམས་ངོ་མ་ཤེས་པོ་རེད་དྲ། ཤ་ཉེ་ཅི་རེད་འདུག་དྲ་ཁྱོད་མགོ་སྒུར་སྒུར་མི་ནི་ཅི་ཁ་དྲ་ཞིག་མི་སེམས་ཚིག་གི་མི་སྤྲོ་ནི་མི་ར། ཁོ་གཉིས་ཁེ་སོང་ཟེར་རེད་ས་ཤེས་སི་མིན་གི་ལ། སྤྲོ་ཚལ་ཁ། སྤྲོ་ཚོ་དུ་ཨོ་ད་ཚོ་ཕ་ཤེས་ཀུན་ཤེས་མི་ཤེས་རིག་དུ། ཆོག་ལེ་སོང་། ཨ་ས་ངོ་མ་ལྟད་མོ་རེད་དེ་དེ་ར། དེ་ལ་དེ། ངོ་མ་དེ། ད་ལས་རིགས་ལག་རྩལ་ཚོ་སྤྱིར་བཏང་གི་རྫོགས་རྫོགས་ཁག་གི་རྫོང་དུ་ལ་མི་སོང་ངོ་མ། དེ་ལ་སྙོང་ལས་ཀ་ལ་དཀའ་ལས་ཆེ་ཟིག་དང་རིན་ཐང་ཆེ་ཟིག་རེད་དེ་རྒྱུས་ལོན་མེད་ཚར་དེ། ད་ད་རེས་འོར་ཚེ་ལས་འདི་སྡེ་བ་གི་ལས་ཀྱི་ད་ང་གི་ལས་ལས་ད་དེ། ད་དེ་གི་འགྲོ་ཆེ་ཚོ་དཀའ་ལས་ཆེ་ཚོ་འགྲོ་སྒོ་རྒྱབ་ད་དུས་ཚོད་ཆེ་ཚོ་འགྲོ་སྒོ་རྒྱབ་ད། དེ་ནས་རྒྱུན་འཛིན་འདི་བཟོ་རྒྱུ་དེ་ལ་རིན་ཐང་ཆེ་ཟིག་འོར་ད་དེ་རིང་སྔོན་མ་དངོས་སུ། ང་ཚོ་ལས་བཟོ་ཧ་གོ་ལེ་རེད་དེ་ལས། རེད་དེ་རེད་དེ་ལ་དེ། ཉི་མ་ལག་གི་དྲན་གསོ་ལོ་ཅི་འདི་རེད། རེད་རེད། ཉི་མ་ལག་གི་དྲན་རེད་འདི་ལ། རེད་ཉི་མ་ལག་གི་དྲན་རེད་འདི་གི་ལེ། འདི། ལ་ཅི་འདི། དགོང་དྲོ་ལ་ཉི་མའི་འོད་ཟེར། དེ་པོ་ལ་ཧ་ལ་འཐེན་དུས། དྲིན་ཆེན་ཕ་མའི་འུ་སྒྲ་གོ་ལོ་དཀར་པོ་དུང་ལས་འགྱུར་སོང་། དྲིན་ཆེན་ཕ་མའི་འུ་སྒྲ་གོ་ལོ་དཀར་པོ་དུང་ལས་འགྱུར་སོང་། ཁྲིན་ཏུའུ་ལ་ཉི་མའི་འོད་ཟེར། ནུབ་རི་འོ་ཟེར་ནས་ཡོད་དུས། དྲིན་ཆེན་ཕ་མའི་ཤ་རེ་གོ་ལོ་ཡིད་ལ་འཁོར་འཁོར་བྱེད་བྱུང་། དྲིན་ཆེན་ཕ་མའི་ཤ་རེ་གོ་ལོ་ཡིད་ལ་འཁོར་འཁོར་བྱེད་བྱུང་། ཡིད་ལ་འཁོར་འཁོར་བྱེད་བྱུང་། ངེད་གཉིས་ཚོ་གཏོང་རེད། རེད། ཡ། བརྩེ་བའི་རང་གི་ཕ་ཡུལ་ལོ། ལ་འདི་ལ་ནི་ལྷ་ས་ལ་ས་སྐྱིད་པ་ལ། ལས་ཟས་ཀྱི་ཆུ་འཐུང་དུས་ཕ་མའི་ཞལ་རས་དྲན་བྱུང་། ཨོ་ཕ་མའི་ཞལ་རས་དྲན་དུས་དཀར་གསལ་ཟླ་བ་ཤར་སོང་། ཕ་ཡུལ་ངའི་གཅེས་པའི་ཕ་ཡུལ། བྱུང་། ཕ་མའི་ཞལ་རས་དྲན་དུས་དཀར་གསལ་ཟླ་བ་ཤར་སོང་། མི་རྫི་ཞིག་དེ་ལ་ལག་ལེན་གཏོགས་མ་ཐུབ། ངག་གི་མྱོང་མ་ཐུབ་ནས་ཧ་གོ་ལ་མ་རྫི་ཞིག་དེ་ངོ་མ་རེད་འདུག་ཆི་རེད་ཟེར་དུས། ད་སྤྱིར་བཏང་ཕ་ད་དུ་མཛེས་པོ་ཡག་པོ་ཁྱོད་ཀྱི་ཆི་འདྲ་ལས་ཡོད་ཟེར་ན། འོ་ད་ཡག་པོ་ལས་ད་བསམ་བསམ་འདྲ་རེད་མི་ཟེར། ལག་ལེན་ཆི་ཚོ་ལག་ལེན་གཏོགས་དུས་དཀའ་ངལ་ཆི་ཚོ་དུས་ཚོད་ག་ཚད་འགྲོ་དེ་ལ་རིན་ཐང་ཆི་ཚོ་ཧ་གོ་མི་འདུག་ག་ད་སྨན་ཤོད་ཀྱི་ཤིང་བཟོ་དེ་ཡིན་ན་ད་དངོས་སུ་ང་རང་གི་ལག་ལེན་གཏོགས་ཟེར་དེ་ཐེངས་དང་པོ་ངོ་མ་ཡིན། དེ་ཡིན་དུས། ཆི་ཚོ་གི་ད་གཅིག་ནས་ཤིང་བཟོ་གི་རི་མོ་དང་གྲུབ་ཆ། དེ་ནས་དེ་རྒྱབ་ལྗོངས་གི་ད་ཆི་ཚོ་གི་རོ་གི་སྨན་ཤོད་ལུང་པ་གི་ངོ་མ་དེ་ས་ཆ་དེ་གི་ད་མ་ཉམས་གོང་འཕེལ་ཟེར་གི་རོ་ཉམས་པ་སླར་གསོ་བྱེད་བཞིན་པའི་དེ་འདྲ་གི་རྣམ་པ་དེ་དེ་ལས་ཀྱང་ཤུགས་ཆེ་བ་ཟེར་གི་རོ་ད་དེ་འདྲ་སྣང་ཚུལ་ཅིག་སོང་། དེ་རིང་གི་ལས་ཀ་དེ་ཚོ་ཡིན་ན་ད་ཆུང་ཆུང་གི་སོ་མ་རེ་ཉོ་རྒྱུ་དེ་འདྲ། ཡིན་ནའི་སོ་སོ་གི་ལག་ལེན་གཏོད་མ་མྱོང་གི་དེ་འདྲ་ཅི་ཅུང་རིང་གི། དེ་ནས་དེ་རིང་སོ་མ་ལག་ལེན་ཅིག་གཏོད་འདི་དེ་ཚོ་སོ་མ་སྟབས་བདེ་མོ་མེད་ཀྱི་དེ་འདྲ། ངོ་མ་སྔོན་མ་དེ་ཚོ་ད་ཁོ་ཚོ་ལག་ལེན་གཏོད་བདེ་མོ་དེ་ཚོ་སྤྲང་བོ་དཀའ་སང་གི་བསམ་བྱུང་། དེ་ནས་ངས་ཁོ་ཚོ་ལ་དཀའ་ལས་ཆེ་སོང་བཤད་ཀྱི་ཡིན། བཀའ་དྲིན་ཆེ། ཞི་ལུ་དཀར་ཡོལ་དཀར་དཀར། ནང་ལ་འོ་མ་དཀར་དཀར། དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་ལ་ལྷག་བྱས། སྨན་ཤོད་འབྲི་རྒྱུ་དང་དགའ་སྤྲོའི་དབྱངས་སྙན་གྱི་འགྲན་རྩོད་མཇུག་བསྒྲིལ་སོང་། སྐུ་མགྲོན་ཚོས་ད་ནི་ཁོ་ཚོ་ལ་དབང་བའི་གླིང་ཁ་ཞིག་གཏོང་རྒྱུ་རེད། འོ་ན་གླིང་ཁ་གཏོང་སྐབས་དམིགས་བསལ་གྱི་སྐུ་མགྲོན་གང་དག་ཕེབས་རྒྱུ་ཡིན་པ་དང་། སྙན་མོའི་གླུ་དབྱངས་དང་ངོ་མཚར་ལྟད་མོ་གང་དག་ཡོད་པ་རེ་སྒུག་བྱོས་དང་། གཟའ་འཁོར་རྗེས་མའི་དུས་ཚོད་ལ་ང་ཚོ་ད་ཡང་མཇལ།